ཨོ་ཡ། ད་ང་ཚོ་དེ་རིང་ནང་ཆོས་ངོ་སྤྲོད་འདི་རྒན་ཚིག་གི་ཁ་སང་གསུངས་སོང་། ད་ང་ཚོ་དེ་རིང་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དགོངས་སྒྲུབ་ཀྱི་ཡོད་རེད། ད་ང་རང་ཚང་ཆོས་འཆད་ཉན་བྱེད་ཡ་དང་བགྲོ་གླེང་བྱེད་ཡ་དང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི། དེ་ནི་ཞུ་བ་ཙམ་གྱིས་ད་རྒྱལ་བ་རིན་པོ་ཆེའི་དགོངས་པ་ཞིག་འགྲུབ་བསྡད་ཡོད་རེད། ད་དེ་དགེ་རྩ་རླབས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་རེད་བ། ང་ཚོ་ནང་ཆོས་ངོ་སྤྲོད་བྱེད་མཁན་ཡིན་ན་འདྲ། ཁྱེད་རང་ཚོ་ཉན་མཁན་ཡིན་ན་འདྲ། ང་ཚོ་བགྲོ་གླེང་བྱེད་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་དགོངས་པ་རླབས་ཆེན་པོ་ཞིག་འགྲུབ་ཀྱི་ཡོད་རེད། སྐུ་མདུན་གྱིས་ག་དུས་ཡིན་ན་འདི་གསར་གཏོད་གནང་བཞག་འཇོག་རྒྱུ་རེད། ང་ཚོ་བོད་ལ་སྔས་མ་ཆོས་འཆད་ཉན་ཟེར་ཏེ་བླ་མ་ཁྲི་ཐོག་པ་སྒང་ལ་བཞུགས། ཨ་ནི་མ་ནང་ཤ་འཇོན་ཐེ་སྐོར་ཆོས་འཆད་ཉན་བྱེད་སྟངས་ཅིག་ཡོད་རེད། རྫིག་པོ་ཅིག་ཡོད་རེད། དེ་འདྲ་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་ཆ་བཞག་ད་དཔེ་ཁ་ཡོད་ལག་ཡོད་ཀྱི་ད་ཕྱག་ལས་གནང་མཁན་ཅིག་རེད་བ། ད་ང་ཚོ་ཧ་གོ་གི་རེད་བ། དཔེ་ད་ཧ་ལས་པ་ཅིག་དེ་རིང་ཁ་སང་འཛམ་བུ་གླིང་ལ་ཆོས་མེད་མཁན་གྱི་མི་དེ་ཚོ་ཡ་ལ་རྒྱལ་བ་ཡིད་བཞིན་ནོར་བུ་གི་གསུང་ལ་ཡང་དོ་སྣང་བྱེད་དགོས་ཡ། དེ་འདྲའི་གི་དཔེ་ཆོས་ནི་ཆགས་བསྡད་ཡོད་རེད། ད་ང་རང་ཚོ་ད་ཨ་ཅང་ཅང་དེ་ལ་ཡང་སྟབས་བདེ་པོ་དང་། ཨ་ནི་དཔེ་ཅི་ནི་གཞི་རིམ་གྱི་ཐོག་ནས་མ་ནང་ཆོས་ངོ་སྤྲོད་གནང་ཡག་གི་རྒྱལ་བ་རིན་པོ་ཆེ་གིས་གསར་གཏོད་གནང་བཞག་རྒྱུ་རེད། སྐུ་མདུན་ཁོ་རང་གིས་ཡང་ནང་ཆོས་ངོ་སྤྲོད་གནང་དུས་སྤུ་གུ་ཚོ་དང་མི་མང་ཚོ་ལ་ཡང་ཁྲི་སྒང་ལ་མ་བཞུགས་པ་བྱས། ཐང་སྒང་ལ་མ་བཞུགས་ནས་མ་རྐུབ་བཀྱག་གི་མ་བབས་ནས་བཞུགས་གནང་གི་འདུག་བ། འོ་དེ་འདྲ་ཡིན་ནི་ནང་ཆོས་ངོ་སྤྲོད་བྱེད་པའི་སྐབས་སུ་ང་ཚོ་ཆོས་འཆད་ཉན་གྱི་བར་ཀླ་ཀློ་གི་འབྲེལ་བ་ཡོད་མ་རེད། དགོས་ཀྱི་མ་རེད། ང་ཚོ་ཆོས་གྲོགས་ནང་ཕན་ཚུན་ཆོས་འཆད་མཁན་དེ་ཆོས་གྲོགས་འདུ་ཤེས་རང་བཞག་ནས་འགྲིག་གི་རེད། དེར་མ་ཟད་ཕྱག་འཚལ་མཎྜལ་ཕུལ་ཏེ་ད་ལྟ་ཁ་བརྡ་བྱ་འདི་དགོས་དགོས་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དགོངས་རེད། བཀའ་དགོངས་ཧ་ཅང་གི་རྒྱ་ཆེན་པོ་གཏིང་ཟབ་པོ་རེད། དེ་ང་ཚོ་ཆ་ཤས་འགྲོ་བ་ཡིན་ཙང་ཨ་ནི་དེ་ག་རང་བྱས་བཞག་ན་ཡག་པོ་ཡོད་རེད། དེ་འདྲ་གཅིག་བྱས། ད་ལྟ་ང་ཚོ་ད་ལྟ་གི་ངོ་སྤྲོད་དེ་གཙོ་བོ་སྒོམ་གྱི་སྐོར་ལ་དམིགས་ཡུལ་བཟུང་གི་འདུག་ཨ། ད་སྒོམ་ཟེར་མཁན་དེ་ཧ་ཅང་གི་གལ་ཆེན་པོ། ང་རང་ཚོ་གི་ནང་ཆོས་ཀྱི་བཤད་པ་ཡིན་ན། ད་ཆོས་དང་འབྲེལ་བའི་སྒོ་ནས་བཤད་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་སྒོམ་མ་བྱས་པ་སངས་རྒྱས་ས་ཡོད་མ་རེད། ཐར་པ་ཐོབ་ས་ཡོད་མ་རེད། ཐོས་བསམ་སྒོམ་གསུམ་ཟེར་དང་པོ་ཨ་མཆོག་ནས་ཐོས། ཐོས་ཟེར་ཡ་དེ་བློ་སྦྱོང་བྱེད་སྟངས་དེ་རེད། བློ་སྦྱོང་བྱས་ནས་དགའ་ཆེན་གྱི་གོ་བ་རག་སོང་ན་སོ་སོ་གི་རང་གི་བསམ་བློ་བཏང་ནས་མ་དཔྱད་པ་བྱེད་ཡ་དེ་ལ་བསམ་ཟེར། དེ་ནས་བསམ་པའི་དོན་དེ་ངེས་པ་རྙེད་ཡོང་དུས་ད་ཏན་ཏན་བརྒྱ་ཆ་100་རེད་བསམ་བསམ་ཐག་ཆོད་འགྲོ་དུས་ནི་མ་རྩེ་གཅིག་ཏུ་བསྒོམས་ནས་སོ་སོ་རྒྱུད་ལ་འདྲིས་ནས་རྟོགས་པ་རྒྱུད་ལ་ཨེ་སྐྱེས་ལྟ་ཡ་དེ་ལ་ཡ་ཨ་ནི་སྒོམ་ཟེར་གྱི་ཡོད་རེད། ཐར་པ་ཐམས་ཅད་གོ་འཕང་ཐོབ་ཡ་ཆེད་དུ་སྒོམ་ཐོས་བསམ་སྒོམ་གསུམ་མེད་དུ་མི་རུང་བ་ཆགས་དགོས་རེད། ད་དེང་སང་ཆོས་དང་མ་འབྲེལ་བའི་བཤད་པ་ཡིན་ན་ཡང་ང་རང་ཚོ་གི་འཕྲོད་བསྟེན་ནང་ནས་ཡག་ཤོས་དེ་སྒོམ་ཆགས་དགོས་རེད། སྒོམ་དེ། དཔེར་ན་ང་ཚོའི་དྲན་པ་ཉེར་བཞག་སྒོམ་མཁན་གྱི་ནུབ་ཕྱོགས་པ་ལ་ཡང་ཁོ་རང་ཚོ་སྒོམ་སྟངས་ཅིག་ཡོད་རེད། ང་རང་ཚོ་ནང་ཆོས་ནས་བཤད་བཤད་མཁན་སྒོམ་རྒྱབ་སྟངས་མི་འདྲ་མང་པོ་ཡོད། གང་ལྟར་ཡང་ཚན་རིག་པ་དེ་ཚོ་གི་ཡང་སྒོམ་ལ་ཡང་ཧ་ཅང་གི་ཕན་ཐོགས་ཡོད་པ་དེ་ད་ཅུ་རི་གྲུབ་མཐའ་རྙེད་བསྡད་པ་དེ་འདྲ་རེད། དཔེར་ན་ལོ་རེ་དུས་ལོ་རེ་ཡང་སྒོམ་གྱི་ཕྱོགས་ལ་ཚན་རིག་པ་གི་འགྲེལ་བཤད་དང་མང་ཡོང་གི་འདུག་བ། ཁ་ཤས་ནང་དུ་དྲན་པ་ཉེར་བཞག་སྒོམ་པ་ལས་སྙིང་རྗེ་སྒོམ་ན་གཟུགས་པོ་ལ་ཡང་ཨན་ཊི་ཨོག་སི་ཌེན་ཊི་ཚོ་འཕེལ་ཆེ་བ་དང་། གཟུགས་པོ་ལ་འཕྲོད་བསྟེན་ཡག་ཡོང་བ། སྙིང་རྗེ་དང་བྱང་ཆུབ་སེམས་སྒོམ་པ་ལས་སྟོང་པ་ཉིད་སྒོམ་པ་དེ་ཧ་ཅང་དེ་ལས་ཡང་འགྱུར་བ་ཆེ་བ་འགྲོ་གི་འདུག་ཟེར་ནས། ཚན་རིག་པ་ཚོ་གིས་ཡང་དེ་འདྲའི་གྲུབ་དོན་རྙེད་ཡོད་རེད། བརྟག་དཔྱད་བྱས་ནས། ད་ཁོ་ཆོས་དང་མ་འབྲེལ་བཤད་པ་ཡིན་ན་ཡང་ཅིག་ང་རང་ཚོ་གཟུགས་པོ་འཕྲོད་བསྟེན་དང་། སེམས་བདེ་སྐྱིད་སྒྲུབ་ཡག་ལ་བླ་ན་མེད་པ་དེ་སྒོམ་རེད་ཤག་ཟེར་གི་ཡོད་རེད་ད། མ་གཏོགས་དེ་སྔ་ཕན་ཆད་ང་ཚོ་འཛམ་བུ་གླིང་ལ་ཅིག་སྐྱིད་པོ་ཆགས་ཡ་སེམས་སྐྱིད་པོ་བཟོ་ཡ་དང་ལུས་བདེ་ཐང་གི་ཆེད་དུ་ད་དཔེ་དེ་ཕྱི་དཔལ་འབྱོར་ཁོ་ན་རེད་བསམ་ནས་ད་ལྟ་བར་དུ་འབད་རྩོལ་བྱས་པ་རེད་བ། ད་དཔལ་འབྱོར་ཚད་མཐོན་པོ་སླེབས་མཁན་གྱི་རྒྱལ་ཁབ་སྟོབས་ཆེན་པོ་དེ་ཚོ་ནང་ལ་སེམས་ཀྱི་དཀའ་ངལ་དེ་མང་བ་ཆགས་བསྡད་ཡོད་རེད་བ། དཔེར་ན་ན་ནིང་སྔས་མ་དེ་བ་ལ་ཡ་ལོ་མང་པོ་ཅིག་སྔས་ནས་ཨ་རི་པ་མཁས་པ་དེ་འདྲ་གིས་ཞིབ་འཇུག་བྱེད་དུས་སྒང་ལ་ཨ་རི་གི་མི་མང་ནང་ལ་སེམས་ངལ་ན་ཚ་ཡོད་རྒྱུ་དེ་བརྒྱ་ཆ་70་ཟིན་གྱི་འདུག་ཟེར། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སེམས་ངལ་ན་ཚ་ཡོད་མཁན་དེ་བརྒྱ་ཆ་14་མ་གཏོགས་མི་འདུག་ཟེར་གྱི་འདུག་བ། དེ་ཁྱད་པར་ག་རེ་འགྲོ་གི་འདུག་ཟེར་དུས་སྒང་ལ་ང་རང་ཚོ་ལ་ནང་ཆོས་རྒྱུན་དུ་ནང་ཆོས་ཀྱི་བསླབ་བྱ་ཟབ་པོ་ཅིག་ཡོད་རེད་བ། དཀའ་ངལ་འདྲ་ཅིག་འཕྲད་སོང་ན་ད་དེ་ལས་རེད། སོ་སོ་ལས་རེད་བསམ་ཡ་འདྲ་ཅིག་ད་ནི་དཀོན་མཆོག་མཁྱེན་བསམ་ཡ་འདྲ་ཅིག་རེ་ལྟོས་ཆགས། ཨ་ནི་ཅི་ཡང་ང་མི་ལས་རེད་བསམ་པའི་སྡུག་བསྔལ་དང་དུ་བླངས། དེ་འདྲའི་གི་ཐོག་ནས་སེམས་ཏོག་ཙམ་བག་ཕེབས་པོ་ཡོང་གི་ཡོད་ས་རེད་བ། ད་ཕྱི་རྒྱལ་དེ་ཚོ་དེ་འདྲ་གང་ཡང་ཡོད་མ་རེད་དོ། ད་དཔལ་འབྱོར་ཞེ་པོ་ཅིག་ཚད་ལས་བརྒལ་བ་ཅིག་བསགས། ཨ་ནི་དཔལ་འབྱོར་ག་ཚོད་མང་རུ་འགྲོ་དུས་འགྲན་སེམས་ཆེ་བ་ལས། ཕྲག་དོག་མང་བ་ལས། ཨ་ནི་འདོད་པ་གང་ཡང་མེད། ཨ་ནི་བྱེད་ཡ་ལྟ་ཡ་མེད། ཡུལ་ཐུག་ཨ་ནི་རྦད་དེ་སེམས་མ་བཅག་ཡག་གི་ཐབས་ཤེས་ཁྱོན་ནས་མེད། ཨ་ནི་ཨ་རག་བཏུང་ཡ་སྦྲང་རྩི་སྨན་འདྲ་མི་འདྲ་ཟ་ཡ་དེ་ནི། ཐ་མ་ཡུལ་རེ་ཅིག་ཐུག་ནས་རྦད་དེ་ཁོ་རང་ཁུ་པོ་རེ་ཅིག་ཁྱེར་ནས་བསམ་མེད་ལུང་སྟོང་ལ་འཁྱམས་འགྲོ་ཡ་ཆེ། འདྲ་མི་འདྲ་བྱེད་ཀྱི་འདུག་ཨ། འོ་དེ་གའི་མ་གཏོགས་ཐབས་ཤེས་མི་འདུག་ཨ། ང་ཚོ་སེམས་ཁྲལ་ལངས་སོང་ན། ག་འདྲ་ཅིག་ཡིན་ན་ཡང་ད་དཀོན་མཆོག་མཁྱེན་ཟེར་ཡ་འདྲ། དཀོན་མཆོག་ལ་གསོལ་བ་བཏབ་ཡ་ཅིག་ ད་སོ་སོའི་ལས་ངན་པ་རེད། སོ་སོའི་ལས་དེ་འདྲ་སྡུག་ཅག་བསགས་ཡིན་གྱི་རེད་བསམ། སོ་སོའི་ལས་ཀྱི་སྒྲིབ་ཡིན་བསམ་ནས་དེ་འདྲ་ཧ་ཅང་གི་ནད་མ་ཆོག་པ་དེ་ཡོང་གི་ཡོད་མ་རེད། འོ་དེ་གི་ཆོས་ཀྱི་བཀའ་དྲིན་རེད་འདུག་བ། འོ་དེ་འདྲའི་ཆགས་དུས་དེང་སང་མི་གང་ག་སེམས་ལྷོད་པ་ཡ་དེ་ཨ་ནི་དཔེ་ཅིག་གཟུགས་པོ་བདེ་ཐང་རེད། སེམས་ཁམས་ན་ཚ་མེད་པ་བཟོ་ཡ་རེད། ཡིན་ནི་སྒོམ་རེད་ཟེར་ནས་ད་ནུབ་ཕྱོགས་པ་ག་ག་སྒོམ་རྒྱག་དུས་རེད། ད་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་གི་རྟག་པ་མ་གསུང་གསུང་གསུང་བྱས་ནས་ཡང་ནང་ཤ་བརྗོད་དོན་སོགས་འདྲ་བྱས་ནས་རེད་བ། ཆེན་མོ་འདྲ་འདྲ་ཨ་ནི་དེ་འདྲའི་སྐོར་ར་འདྲ་འགྲོ་དེ་སྤྱི་བཏང་དུ་ཡག་པོ་ཡོད་རེད་དེ། དེ་ཙང་པའི་སྐུ་མདུན་ཡིད་བཞིན་ནོར་བུ་གི་གསུང་རང་དེ་ཕ་100%་100%་འགྲོ་ཐུབ་ཀྱི་མི་འདུག་བ། ད་སྒོམ་རྒྱག་ཡ་དེ་སྐུ་མདུན་ག་དུས་ནས་གསུངས་བསྡད་ཀྱི་རེད། སྒོམ་སྐྱོན་གྱི་རེད་ཟེར་ནས། དཔེ་ཆ་བལྟས་ནས་སྒོམ་སྐྱོན་གྱི་རེད་གསུང་ཡ་དེ་ཨང་དང་པོ་གསུངས་བསྡད་རེད། དེ་ནས་ཡིན་ཙང་ད་ང་ཚོ་སྐུ་མདུན་གྱིས་དང་པོ་སྒོམ་སྐྱོན་པ་ལ་ནང་ཆོས་ངོ་སྤྲོད་བྱས། ངོ་སྤྲོད་བྱས་ནས་གོ་བ་ཡག་པོ་ཆགས། ཨ་ནི་གོ་རྟོགས་ཡར་སླེབས་འགྲོ་དུས་ཨ་ནི་གཞི་ནས་ཅིག་སྒོམ་གྱི་འགོ་ཅིག་བཙུགས་པ་ཡིན་ན། ག་རེ་ཟེར་གྱི་རེད། གྲུབ་འབྲས་ཐོན་གྱི་རེད་ཟེར་ནས་དེ་གི་འཆར་གཞི་ཅིག་དེ་རིགས་འགྲོ་གི་ཡོད་ཙང་། ད་ང་རང་ཚོ་གཞན་གས་མ་བཅུག་ན་ཡང་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དགོངས་སྒྲུབ་པའི་ཕན་ཡོན་དེ་ཡོད་ཤག་ཤག་རེད། སྒོམ་བརྒྱབ་ནས་གྲུབ་འབྲས་མ་ཐོན་ན་ཡང་ཕན་ཡོན་དེ་ཡོད་རེད། ད་རྒྱལ་བ་ཡིད་བཞིན་ནོར་བུ་གིས་གཟིགས་དུ་ཡོད་རེད། མཁྱེན་དུ་ཡོད་རེད། ཐུགས་སྨོན་སྐྱབས་འཇུག་ནང་བདེན་ཚིག་ནང་ལ་ང་ཚོ་ཚུད་དུ་ཡོད་རེད། འོ་དེ་ངས་སྐལ་བ་བཟང་པོ་བརྩི་གི་ཡོད། དེ་ནས་ཡིན་ཙང་འདི་བཅར་གི་ཡོད་རེད། ད་ད་ལྟ་ང་ཚོ་སྒོམ་གྱི་ངོ་སྤྲོད་བྱེད་ཡ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཟེར་ཡ་ཅིག་འདུག་བ། དེ་སྔོན་ལ་མ་ཞུས་ཀྱི་སྔོན་ལ་ང་ཚོ་དང་པོ་སྒོམ་ཟེར་མཁན་དེ། སྒོམ་མ་བྱས་པ་ཡིན་ན་ང་ཚོ་གི་སེམས་དེ་སོ་སོ་སེམས་དེ་སོ་སོ་གི་བདག་པོ་རྒྱག་མ་ཐུབ་པ་ཆགས་འདུག་བ། ང་ཚོ་གི་སེམས་དེ་གླང་ཆེན་སྨྱོན་པ་ནང་བཞིན་ཡོད་རེད་ས། གླང་ཆེན་སྨྱོན་པ་ཟེར་མཁན་དེ་དཔེར་ན་གླགས་མི་འཁེལ་མཁན་ཁོ་སྨྱོན་པ་མང་པོ་ཡོད་རེད་དེ། གླང་ཆེན་ལ་རྒྱག་དགོས་ཡ་ག་རེ། གླང་ཆེན་སྨྱོན་ཚར་ན་ཧ་ཅང་ཧམ་པ་ཆེན་པོ་སྟོབས་ཆེན་པོ་མགོ་ལོག་ཆེན་པོ་བརྩི་མཁན། སྲོག་ཆགས་ནང་ནས་ཞེད་སྣང་ཚ་ཤོས་ཆགས་དགོས་ཟེར་བ། དེ་ཡིན་ཙང་ང་ཚོ་སེམས་མ་དུལ་བ་དེ་སྒོམ་མ་བརྒྱབ་ཀྱི་སེམས་དེ་གླང་ཆེན་སྨྱོན་པ་ནང་བཞིན་ཡོད་རེད་ཟེར་གྱི་ཡོད་རེད། ད་དེ་སྒོམ་རྒྱག་ཡག་གི་ག་རེ་བྱེད་ཀྱི་རེད། གླང་ཆེན་བཏུལ་ནས་གླང་ཆེན་དེ་འདྲའི་ཞེད་སྣང་ཚ་པོ་དེ་ག་ལེ་ག་ལེ་བཏུལ་ཡག་ཡོད་རེད་ཟེར་བ། གླང་རྫི་དེ་གིས་ཐབས་མཁས་པ་བྱས་ནས་ཨ་ནི་ལྕགས་ཀྱུ་དང་ཨ་ནི་གི་ཐག་པ་ཁྱེར་ནས་གླང་ཆེན་ག་ལེ་ག་ལེ་ཐབས་མཁས་པ་བྱས་ནས་བཏུལ་བཞག་ན་གླང་ཆེན་དེ་གང་གང་ཚ་བྱས་གླང་རྫི་གིས་ག་རེ་བྱེད་བྱེད། འོ་དེ་འདྲའི་ནང་བཞིན་ང་ཚོ་གི་སེམས་དེ་དེ་འདྲའི་ཞེད་སྣང་ཚ་པོ། ཁྱོད་ནི་ཉོན་མོངས་ཀྱི་དབང་དུ་འགྲོ་བསྡད་མཁན་ཅིག་ཡིན་ན་ཡང་། ཁོ་ག་ལེ་ག་ལེ་བཏང་ཚེ་བྱེད། སེམས་ལ་བཏང་ཚེ་བྱེད། སེམས་ལ་ང་ཚོ་ནི་མ་ཚོད་ལྟ་ར་མ་ཚོད་བཏང་། ཇུས་གཏོགས་ར་མ་ཚོད་ལ་བྱེད། སེམས་རང་ལ་ཚོད་ལྟ་འདྲ་ཅིག་བཏང་ཅིག་བདག་པོ་ཞིག་རྒྱབ་ཅིག་བལྟས་པ་ཡིན་ན། ཨ་ནི་སེམས་ཧ་ཅང་གི་མ་རུངས་པ། སེམས་ངར་མ་དེ་ག་ལེ་ག་ལེ་ག་ལེ་དུལ་འགྲོ་གི་རེད་ཟེར། ང་ཚོ་དེ་གི་བསམ་བློ་ཅིག་བཏང་འགོ་ཚུགས་པ་ད་ལྟ་ང་ཡོང་གི་མི་འདུག་ན་ཐུང་ཐུང་ཆགས་འགྲོ་གི་འདུག་ཡང་ན་རྣམ་རྟོག་འདྲ་མི་འདྲ་སླེབས་ཀྱི་འདུག་ཟེར། ད་ལྟ་ཨ་མ་ལགས་ཚོ་གསུངས་སོང་། བདེན་པ་རེད། ཚང་མ་ལ་གཅིག་པ་རེད། ཁྱེད་རང་ཚོ་དང་ང་ཚོ་གཅིག་པ་རེད། ཁྱད་པར་ཁྱོན་ནས་ཡོད་མ་རེད། རེད་དེ་དེ་གི་སེམས་ལ་ཡར་ཏིས་སུ་འཚོ་ནས་ང་ཚོ་ཕ་ཡུལ་རྫི་བོ་ཟེར་ཡ་སྦྱོར་བ། རྫི་བོ་དེ་གི་ག་རེ་འཚོ་དགོས་རེད། ལུག་འཚོ་དགོས་རེད་བ། ལུག་རྩྭ་ཟ་མཁན་ག་རེ་རེད། མ་ཟ་མཁན་ག་རེ་རེད། ཚང་གི་འདུག་ཚང་གི་མི་འདུག་ལུག་ནང་ལ་སྤྱང་ཀི་ཡོང་གི་འདུག་ཡོང་གི་མི་འདུག་དེ་ནང་བཞིན་སོ་སོ་གི་སེམས་དེ་ལུག་ནང་བཞིན་བཞག་སོ་སོ་དེ་ལུག་རྫི་ནང་བཞིན་བྱས་ནས་སེམས་ལ་ད་ག་ལེ་ཡིན་ན་བལྟས་ནས་ཁོ་ད་ལྟ་གླགས་འཁེལ་གི་མ་རེད་དེ། སེམས་སྡུག་ཅག་དེ་གི་རྗེས་ལ་འགྲོ་དགོས་རེད། ང་གི་སེམས་ནང་འདི་ཡོང་གི་འདུག་རྣམ་རྟོག་འདི་ར་ཡོང་གི་འདུག་རྣམ་རྟོག་འདི་ངོས་བཟུང་ནས་བྱས་ནས་རྣམ་རྟོག་ཕར་བཙན་བཀའ་བྱེད་རྒྱུ་ཡོད་མ་རེད། རྣམ་རྟོག་བཙན་བཀའ་བྱས་ན་སྡུག་རུ་འགྲོ་གི་རེད། རྣམ་རྟོག་ངོས་བཟུང་ནས་བཙན་བཀའ་མ་བྱས་པ་བྱས་ནས་ད་ག་ལེ་ཁོའི་རྒྱབ་ལ་བལྟས་བསྡད་པ་ཡིན་ན་ཨ་ནི་རྣམ་རྟོག་འདི་རང་ཡལ་འགྲོ་གི་རེད་གསུངས་རེད། རང་འཇགས་ཡལ་གི་རེད། དཔེ་ཅིག་བཞག་ཡོད་རེད། ང་ཚོ་སེམས་ནང་ཉོན་མོངས་པ་ག་ཚོད་སླེབས་སོང་ན་ཡང་ཉོན་མོངས་དེ་གི་ཕྱོགས་ལ་ཕར་འགྲོ་བཞག་ན་སོ་སོ་ཉོན་མོངས་ཀྱི་གཞན་དབང་ལ་ཕྱིན་སོང་ན་ནི་རྦད་དེ་སྨྱོན་པ་རེད། ད་ལྟ་ང་ཚོ་རྣམ་རྟོག་ཡོད་རེད། རྣམ་རྟོག་གི་གཞན་དབང་ལ་འགྲོ་བསྡད་ཡོད་རེད། སོ་སོ་རྣམ་རྟོག་གཞན་དབང་ལ་མ་འགྲོ་བ་བྱས། སོ་སོ་གི་སེམས་དེ་གི་རྣམ་རྟོག་དེ་ངོས་བཟུང་ཡ་ཁོ་འདོད་ཆགས་སླེབས་བྱུང་། ཞེ་སྡང་སླེབས་སོང་། ཕྲག་དོག་སླེབས་སོང་། འགྲན་སེམས་སླེབས་སོང་ཨ། ཡང་ངའི་སེམས་འདི་ལ་རྒྱུག་འགྲོ་གི་འདུག་ཨ། ཡང་འདི་སེམས་འདི་ལ་དམིགས་པ་འདི་ལ་གཏད་ཐུབ་ཀྱི་མི་འདུག་ཨ་བསམ་ནས་འཚོ་སྡོད་དགོས་རེད་ཟེར། དེ་རེད་ངོས་བཟུང་ནས། མ་གཏོགས་རྣམ་རྟོག་དེ་ཁ་ཐུག་མ་མེད་པ་བཟོ་ཨ་ཐུག་ལྟ་དགོས་མ་རེད། འདི་ཁོ་རྒྱབ་ལ་ལྟ་དགོས་རེད། འཚོ་དགོས་རེད། འདི་རྣམ་རྟོག་དེ་ཐམས་ཅད་ནི། དང་པོ་ང་ཚོ་སྒོམ་རྒྱབ་པའི་སྐབས་ལ། ད་ལྟ་གཅིག་བྱས་ན་ཨ་མ་ལགས་ཀྱིས་སེམས་དེ་སྒོམ་རྒྱབ་པ་ཡིན་ཏེ་གླགས་ཁྱོན་ནས་འཁེལ་གྱི་མི་འདུག་ཟེར་ཏེ་གཅིག་བྱས་ན་ཡག་པོ་ཞེ་དྲག་རེད། རྣམ་རྟོག་མང་རུ་འགྲོ་བ་དང་རྣམ་རྟོག་ཆེ་རུ་འགྲོ་ཡི་མ་རེད། ཁྱེད་རང་ནི་སྒོམ་རྒྱབ་པའི་རྟགས་རེད། སྒོམ་རྒྱབ་མེད་ན་ག་གེ་ཧ་གོ་མ་རེད། ང་འཇམ་ཏིང་ཏིང་ཡིན་དྲན་གྱི་རེད། སེམས་སྡུག་ཅག་གེ་འཁོར་མ་སོང་དྲན་གྱི་རེད། སྡིག་པ་གེ་བྱས་མེད་དྲན་གྱི་མེད། ངས་མི་ནི་བསད་མེད། རྐུ་མ་ནི་བརྒྱབ་མེད། ཇག་པ་ནི་བརྒྱབ་མེད། ང་ཏོ་ཆོས་པ་ཞིག་ཡིན་གེ་བྱས་མེད་དྲན་འདུག་ཨ། དངོས་གནས་སྒོམ་རྒྱག་མཁན་ཅིག་ན་ད་ངའི་སེམས་འདི་སྡུག་ཅག་ཞེ་པོ་ཅིག་འདུག་ང་ལ་རྣམ་རྟོག་མང་པོ་ཞེ་པོ་ཅིག་འདུག་ཧ་ལས་པ་ཅིག་རེད་ཤག་བསམ་སོ་སོ་སོ། དེ་སྒོམ་རྒྱབ་པའི་གྲུབ་འབྲས་དང་པོ་དེ་ཡིན་ཟེར་གི་རེད། རྣམ་རྟོག་ངོས་བཟུང་བ་རེད་མ་གཏོགས་རྣམ་རྟོག་མང་རུ་འགྲོ་ཡི་མ་རེད་ཟེར་རེད། དཔེར་ན་ང་ཚོ་འདི་བཀའ་གདམས་བླ་མ་ཚོ་གི་ལོ་རྒྱུས་ཡོད་རེད། སྒོམ་སྐྱོན་མཁན་གཅིག་གིས་བླ་མ་གཅིག་སྒོམ་བྱེད་དུས་དེ་གང་ཚང་གཅིག་ལ་སེམས་དེ་ནང་ལ་ཉོན་མོངས་ཐམས་ཅད་ག་ལེར་ངོས་བཟུང་ཡོང་གི་རེད། ཨ་ནི་ཁོང་གི་བསམ་ན་ད་ང་སྡུག་རུ་འགྲོ་གི་འདུག་དྲན་ནས་ཨ་ནི་ཁོ་རང་རྩ་བའི་བླ་མ་ལ་བཅར་ནས་ད་ང་སྒོམ་རྒྱག་སྟངས་ཀྱི་འགྲིག་ཡིན་ས་མ་རེད། ག་རེ་བྱས་སོང་ཟེར་དུས། ད་དེང་སང་སྒོམ་བརྒྱབ་ནས་ང་སྔས་མ་ལས་སྡུག་རུ་འགྲོ་ཚར་འདུག་སེམས་མ་རུངས་པ་མང་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ད་ག་རེ་ཡིན་ན་ཟེར་བླ་མས་ཐུགས་དགྱེས་པོ་གནང་ཡོད་ར། ད་ཁྱེད་རང་རྟོགས་པ་གི་རྒྱུད་ལ་སྐྱེས་པ་རེད། དེ་ག་ནང་བཞིན་རྣམ་རྟོག་མང་རུ་འགྲོ་ཡི་མ་རེད། རྣམ་རྟོག་ངོས་བཟུང་བ་རེད་ཟེར། དེ་ལ་ག་རེ་ཟེར། རྣམ་རྟོག་ངོས་བཟུང་ཡི་ཉམས་ཟེར་ཡ་ཅིག་རེད། དེ་འདྲའི་རྣམ་རྟོག་ངོས་བཟུང་སོ་སོ་སྡུག་ཅག་ཡིན་པ་ཅིག་ཚོར་ནས་སོ་སོ་སྡུག་ཅག་རེད་ཤག་ངའི་སེམས་དེ་ལ་ཉོན་མོངས་པ་ཞེ་པོ་ཅིག་འདུག་བསམ། དེ་ལ་མ་དགའ་བ་བྱེད། དེ་ལ་སྐྱོན་བཏགས། དེ་འདྲའི་བྱས་ནས་བསམ་བློ་མང་པོ་འཁོར་དུས་གང་ཟག་ཅིག་ལ་རྣམ་རྟོག་གང་ག་སྡུག་ཅག་ཡིན་པ་ངོས་བཟུང་ནས་ཏོག་ཙམ་ཉུང་རུ་འགྲོ་གི་རེད། དེ་དུས་རྣམ་རྟོག་ངལ་གསོ་བའི་ཉམས་ཟེར། སྒོམ་ཨོ་ཙམ་བྱ་དགོས། གང་ཟག་ཅིག་ལ་དེ་རྣམ་རྟོག་དེ་ག་ལེ་ཁ་གཏད་བཅག་ཁ་གཏད་བཅག་རྦད་དེ་རྣམ་རྟོག་མ་ཨ་ནི་ཉམས་མེད་པའི་ཉམས་ཟེར་དེ་ཉུང་རུ་འགྲོ་ཡ་ཅིག་མ་ཉུང་རུ་འགྲོ་གི་རེད། གང་ཟག་ཅིག་ལ་རྣམ་རྟོག་རྦད་དེ་མེད་པ་ཆགས་འགྲོ། དེ་ནས་སོ་སོ་གི་སེམས་དགེ་བའི་ཕྱོགས་ལ་ག་དུས་ཡིན་ན་བཞག་ཐུབ་པའི་ཆ་རེད། དེ་ནས་རྗེ་རིན་པོ་ཆེ་གིས་སྒོམ་བརྒྱབ་དུས་ཏིང་ངེ་འཛིན་ཡག་པོ་ཆགས་འགྲོ་དུས་བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ལུས་སེམས་ལས་སུ་རུང་བའི་གདེང་ཆེན་འདྲེན། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་འཇོམས་ཏིང་འཛིན་རྒྱན་དུ་བསྟེན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་རེད། ད་ཏིང་ངེ་འཛིན་ཚད་མཐོན་པོ་ཆགས་སོང་ན། སེམས་དམིགས་པ་ལ་མར་བཞག་དུས་རི་ཡི་དབང་པོ་རི་ཡི་རྒྱལ་པོ་རི་རབ་ནང་བཞིན་ལྷིང་གེ་བཞག་ཐུབ་ཀྱི་རེད། གཡོ་བ་མེད་པ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། ཡང་སེམས་དགེ་བའི་ཕྱོགས་ལ་ག་པར་བཏང་པ་ཡིན་ན་བྱང་ཆུབ་སེམས་སྒོམ་ན་སྙིང་རྗེ་སྒོམ་ན་སྟོང་ཉིད་སྒོམ་ན་ག་པར་བཏང་ན་ཇི་ལྟར་འདོད་འདོད་དུ་སྒོམ་ཐུབ་མཁན། བཏང་ནས་དགེ་བའི་དམིགས་པ་ཀུན་ལ་འཇུག་དེ་ནས་ཕན་ཡོན་ག་རེ་ལས་རེད་ཟེར་ལུས་ཞི་འཇམ། ལུས་ཐམས་ཅད་ཡང་སིང་སིང་ཆགས་འགྲོ། སེམས་ཞི་འཇམ་ཟེར་སྒོམ་བྱས་ཏེ་སེམས་ལ་སྤྲོ་བ་སེམས་སྤྲོ་བ་ལེན་འོང་རེད། སྤྲོ་ལྷང་ལྷང་དགའ་ལྷང་ལྷང་ཆགས། ལུས་སེམས་གཉིས་ལ་དགའ་བདེ་གི་ཉམས་ཁྱབ་ཟེར་ཏེ་གཏན་སྐྱིད་པོ་ཞེ་པོ་ཡོད་ད། ད་སྒོམ་རྒྱབ་པ་ལས་ཁྱོན་ནས་སེམས་ཚོར་སྐྱེ་ཡ་ཅིག་ཁྱོན་ནས་ཡོད་མ་རེད། གཟུགས་པོ་ཡང་མོ་ཞེ་པོ་ཆགས། ག་རེ་ཟེར་ན་དེ་གཟུགས་པོ་ཡང་པོ་ཆགས་དུས་ལུས་ཞི་འཇམ་ཟེར་ཡ་ཅིག་རེད། ལུས་ཞི་འཇམ་ཐོབ་སོང་ན། ང་ཚོ་གཟུགས་པོ་ཡང་མོ་ཞིག་ཆགས་འགྲོ་གི་རེད། ག་རེ་བྱས་ཟེར་ན་ཁོ་སྒོམ་རྒྱབ་དུས་ལུས་ཞི་འཇམ་གྱི་རྒྱུ་བྱས་པའི་རླུང་ཟེར་ཡ་ཅིག་རེད། དེང་སང་ཟེར་ན་ཨོག་སི་ཇན་ལབ་གི་འདུག་བ། བོད་སྐད་ཀྱི་ཟེར་ན་འཚོ་རླུང་དེ་འཕེལ་ཡོང་གི་རེད། འཚོ་རླུང་དེ་འཕེལ་ཡོང་དུས་ནི་ན་ཚ་མང་པོ་ཅིག་བཀག་འགྲོ་གི་རེད། དེ་ཚན་རིག་པ་གིས་དེང་སང་བརྟག་དཔྱད་བྱས་ནས་དེ་མཐོང་གི་ཡོད་རེད། ད་ཁོང་ཚོ་སྒོམ་དང་པོ་རྒྱབ་དུས་ནི་ཏོག་ཙམ་བརྒྱབ་པ་ནི་ཁོང་ཚོ་གི་ཨོག་སི་ཇན་འཕེལ་བ་ད་ཧ་གོ་གི་འདུག་བ། ང་ཚོ་དེ་བརྟག་དཔྱད་བྱེད་ས་ཁོ་ཡི་དེ་ཡོད་མ་རེད་བ། ཞི་གནས་མ་ཐོབ་བར་དུ་ཧ་གོ་མ་རེད། འོ་ད་དེ་འདྲའི་རྗེས་ནི་སྒོམ་ཟེར་མཁན་དེ་འཕྲོད་བསྟེན་གྱི་ཆ་ནས་ཟེར་ན་འདྲ། སྒོམ་རྒྱག་སྟངས་འདྲ་དེ་ལ་ང་ཚོ་དང་པོ་ཉོན་མོངས་སླེབས་ཀྱི་འདུག་ད་མང་པོ་སླེབས་ཀྱི་འདུག་དེ་ནི་མཚམས་ཆད་ཡ་ཡོད་མ་རེད། དེ་སོ་སོ་མཚམས་བཞག་རྒྱུ་ཡོད་མ་རེད། ག་ཚད་ཉོན་མོངས་པ་སླེབས་ནས་འགྲིག་དགོས་རེད། དེ་ངོས་བཟུང་བའི་རྟགས་རེད། དཔེར་ན་རྣམ་རྟོག་གི་གཞན་དབང་དུ་མ་འགྲོ་བ་ཅིག་དགོས་རེད། རྣམ་རྟོག་ངོས་བཟུང་ནས་བསྡད་ཟེར་ངས་དེ་དཔེ་ཅིག་བཤད་པ་ཡིན་ན། དཔེར་ན་སྤུ་གུ་ཁ་ཤས་ཡིས་གློག་བརྙན་ལྟ་དུས་སྒང་ལ། གློག་བརྙན་གྱི་ཕར་ཕྱོགས་ལ་རྙོག་དྲ་བརྗོད་ར་དེ་ན་སོ་སོ་ཕར་འཛུལ་བཞག་ན་དཀའ་ངལ་ཞེ་པོ་ཡོད་རེད། དེ་ལྟད་མོ་ལྟ་མཁན་དེ་ལ། ད་དེ་ཁོ་དཀའ་ངལ་འཕྲད་འོང་འདུག་ཨ། ད་དཔེ་ཁ་ཤས་དཔེ་དེ་ལྟད་མོ་ལྟ་ལྟ་བ་སོང་ཕར་འོང་འདུག་ཁ་ཤས། ཁོ་རང་གི་སེམས་ཁམས་དང་མཐུན་པ་ནང་བཞིན་གྱི་འཁྲབ་ཡོད་མ་རེད་བ། ད་དེ་ཁོ་རང་དེ་ཕྱོགས་བྱེད་ས་དེ་ཕམ། ཁོ་རང་མ་དགའ་ས་དེ་ཐོབ་བཅུག་དུས་སྒང་ལ་ཁོ་དཔེ་དེ་ཁོང་ཁྲོ་ལངས་གི་འདུག་བ། དེ་ག་རེ་བྱས་རེད་ཟེར་ན་སོ་སོ་གློག་བརྙན་གྱི་ལྟད་མོ་གི་གཞན་དབང་ལ་འགྲོ་དེ་རེད། ལྟ་སྟངས་མ་འགྲིག་རེད། ད་ཕ་གི་གི་སྡུག་ཅག་འཁྲབ་དགོས་ན་ཡག་པོ་འཁྲབ་དགོས་ན་སོ་སོ་གང་ཟག་གསུམ་པ་བྱས་ནས་ལྟ་དགོས། དེ་འདྲ་སྐུ་འཁྲབ་བཞག་འདུག་འདི་ཧི་རོ་འཁྲབ་བཞག་འདུག་བ། གློག་བརྙན་ད་བརྩམས་མཁན་དེ་གི་བརྩམས་སྒྲུང་ག་རེ་རེད་འདུག་མི་སྣ་གཙོ་བོ་སུ་རེད་འདུག་འཁྲབ་མཁན་ལ་སྒྱུ་རྩལ་ག་རེ་འདུག་པར་རྒྱག་མཁན་དེ་གི་སྒྱུ་རྩལ་ག་རེ་སྟོན་འདུག་སྒྲུང་བརྩམས་མཁན་དེ་གི་རྣམ་དཔྱོད་ག་རེ་སྟོན་འདུག་གློག་བརྙན་དེ་གི་མཐའ་དོན་བསླབ་བྱ་ག་རེ་རེད་འདུག་འོ་འདི་ལྟ་ཤེས་མཁན་ཅིག་ན་ལྟད་མོ་དཔེ་ཡག་པོ་ཡོད་རེད། བསླབ་བྱ་རེད། དཀའ་ངལ་སྐད་འཕྲད་གི་མ་རེད་ན། སྡུག་ཅག་འཁྲབ་ནའི་ཧ་ཧ་རེད། ཡག་པོ་འཁྲབ་ནའི་ཧ་ཧ་རེད། ཡ་ད་ཁོ་མ་འདིར་བྱེད་དུས་དེ་གི་ཁོ་ཞིབ་འཇུག་ར་དེ་བྱས་ནས། དེ་ངས་དཔེ་བཞག་གི་ཡོད། དེ་ནང་བཞིན་ང་ཚོ་སྒོམ་རྒྱག་དུས་དེ་ཉོན་མོངས་པ་ཅིག་ཆགས་ཡོད་རེད། ཉོན་མོངས་པ་ཆགས་དུས་ཧང་སང་ཡག་གི། དེ་ལ་ཕར་ལྟ་དགོས་རེད། ཁོ་ཕར་ཕྱོགས་བཞག་ནས་ང་ལ་ཁོང་ཁྲོ་སླེབས་སོང་ཨ། ཁོང་ཁྲོ་ཟེར་མཁན་དེ་བལྟས་ཨ། ད་དེ་གི་དེ་འདྲ་བྱེད་ཀྱི་རེད་ཨ། དེ་འདྲ་དེ་འདྲ་བྱེད་ཀྱི་བསམ་སྟེ་ཁོ་ལ་རྒྱུས་ཡོད་ནས་ཁོ་ལ་ཕར་ཇུས་གཏོགས་བྱས་ནས་བལྟས་བསྡད་དགོས་རེད། ངོས་བཟུང་དགོས་རེད། དེ་ངོས་མ་བཟུང་བ་བྱས་ཁོང་ཁྲོ་དེ་ཁྱོད་རང་ནས་ཕྱོགས་གཅིག་ཕར་ལངས་བཞག་རེད་བ། ཨ་ནི་ཁོང་ཁྲོ་གིས་གཞུས་ཟེར་ཁྱོད་རང་ལག་པ་ཞིག་བཀྱག་གཞུས་བཞག་རེད་བས། ཉོན་མོངས་པ་གིས་ག་རེ་ལབ་ལབ་ཕར་ཉན་བཞག་སྟེ་སོ་སོ་ཉོན་མོངས་ཀྱི་གཞན་དབང་ལ་འགྲོ་བ་ལབ་རེད། སོ་སོ་རྒྱུད་ལ་ཉོན་མོངས་ཡོད་རེད་དེ་ཉོན་མོངས་ངོས་བཟུང་དགོས་རེད། ངོས་བཟུང་ནས་ནི་ཁོ་ལ་ལྟ་བསྡད་པ་ཡིན་ན། ཨ་ནི་ཁོ་ག་ལེ་ག་ལེ་ཁོ་གི་གང་ཟག་གསུམ་པ་བྱས་ནས་སོ་སོ་ཉོན་མོངས་ཅིག་སྐྱེས་པ་དང་སྒོམ་རྒྱག་མཁན་ཅིག་ནི་ཨ་ལས་ད་ང་ལ་རྣམ་རྟོག་འདི་སླེབས་སོང་། རྣམ་རྟོག་འདི་ལ་འདི་ཟེར་གི་ཕྲག་དོག་ཟེར་གི་རེད། འདི་འདོད་ཆགས་ཟེར་དེ་རེད་འདུག་ཨ། འདི་ཨ་ནི་འདྲེ་ཟེར་རེད་འདུག་ཨ། འདི་འདི་གཅིག་རེད་འདུག་བསམ་པའི་ངོས་བཟུང་ན། ཁྱོད་རང་ཉོན་མོངས་ཀྱི་གཞན་དབང་ལ་འགྲོ་ཡི་མ་རེད། ཁྱོད་རང་རྒྱུད་ལ་སྐྱེས་སྐྱེས་དེ་ཡོད་རེད། ཁྱོད་རང་དེའི་དབང་ལ་འགྲོ་ཡི་མ་རེད། ཨ་ནི་ཁོ་ལ་བལྟས་བསྡད་དགོས་རེད། འདི་བལྟས་ན་རྣམ་རྟོག་ཕར་བཙན་བཀག་བྱེད་དགོས་མ་རེད། རྣམ་རྟོག་ལ་བལྟས་ནས་བསྡད་དགོས་རེད། གང་ཟག་གི་རྣམ་རྟོག་ཁོ་རང་ཐམས་ཅད་མེད་པ་ཆགས་འགྲོ་ཟེར། སེམས་ངོ་སྒོམ་སྟངས་རེད་དེ། དེ་ལ་དཔེ་ཅིག་བཞག་ཡོད་རེད་ཡང་། ང་ཚོ་སྔས་མ་གནའ་སྔ་མོ་རྒྱ་མཚོ་ནང་ལ་འགྲོ་དུས། ཨ་ནི་རྒྱ་མཚོ་ནང་ལ་ཆུ་སྲིན་འདུག་མི་འདུག་བརྟག་དཔྱད་བྱེད་ཡག་གི་ཆེད་དུ། གྲུ་གཟིངས་ནང་ལ་ཇ་ཕོར་རེ་ཅིག་ཁྱེར་འགྲོ་གི་རེད། ཇ་ཕོར་རེ་སོ། ད་ཇ་ཕོར་རེ་དུ་སོ། ཨ་ནི་པ་རུ་གྱི་རྒྱ་མཚོ་དཀྱིལ་ལ་ཕར་སླེབས་དུས་ཇ་དེ་ནམ་མཁའ་ལ་འཕུར་རྒྱུ་རེད། ཇ་ནམ་མཁའ་ལ་འཕུར་འགྲོ་དུས་སྒང་ལ། ཇ་དེ་ལ་བཙོན་པ་ཟེར་གི་རེད། མིང་བཙོན་པ་རེད། གྲུ་གཟིངས་ནང་བཙོན་པ་རང་རེད་གཉིས་བྱས། ཨ་ནི་རྒྱ་མཚོ་དཀྱིལ་ལ་ཕར་འཕུར་འགྲོ་དུས་ནམ་མཁའ་ལ་བཏང་བཞག་དུས། ཇ་དེ་ནམ་མཁའ་ལ་འཕུར་ནས་ཚུར་ཡོང་ཡ་མི་འདུག་ན་ད་ཆུ་སྲིན་ཡོད་པའི་རྟགས་རེད་ཟེར། དེ་ནས་གཟབ་གཟབ་བྱེད་དགོས་ཟེར། ཆུ་སྲིན་ཆེན་པོ་ཡོད་པའི་རྟགས་རེད། ཇ་ཆུ་སྲིན་ཁ་ནས་བབས་ཚར་རེད། ཟ་ཚར་རེད། ཨ་ནི་ཇ་དེ་ཕར་རྒྱ་མཚོ་ནས་གློད་ནས་ཇ་དེ་པ་རུ་གྱི་ལས་ནམ་མཁའ་ལ་འཕུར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 ་བྱས་ནས་ཁོ་བབས་ས་ཁྱོན་ནས་རག་གི་ཡོད་མ་རེད་ད། ག་ཚོད་འཕུར་ནས་ཇ་ཁྱོད་15་བཏང་བཞག་དེ་ག་ས་ས་ལ་འཕུར། མཐའ་མ་གྲུ་གཟིངས་ནས་མར་བབས་ལྷོད་ལྷོད་བསྡད་དེ་ཟེར། དང་པོ་ཇ་དེ་འགྲོ་འགྲོ་གི་རེད་ཡ། ཇ་ནམ་མཁའ་ལ་འཕུར་འཕུར་འཕུར་བབས་ས་མེད་དུས་རི་ག་གེ་མཐོང་ཡ་མེད་དུས་ད་མཐའ་མ་ཡུལ་ཐུག་ནས་ཁོ་གྲུ་གཟིངས་ནས་མར་བབས་ནས་ཇ་དེ་ལྷོད་ལྷོད་བསྡད་དེ་ཟེར། དཔེ་དེ་ནང་བཞིན་ཟེར། ང་ཚོ་གི་སེམས་ཉོན་མོངས་པ་ཟེར་མཁན་དེ་ད་གའི་གྲུ་གཟིངས་ནང་གི་ཇ་ནང་བཞིན་བསྡད་རྒྱུ་མེད་པ་ཞིག་ཡར་འཕུར་གི་ཡིན་ཟེར་ཡ་བསམ་འདྲ་ཅིག་བྱས་དེ་རེད་བ། ཨ་ནི་འཕུར་བཅུག་ན་ཨ་ནི་ཁོ་གང་ཚ་ཅིག་ལ་ཁོ་རང་ཐང་ཆད་ནས་མར་བབས་པ་ནང་བཞིན། ང་ཚོ་རྣམ་རྟོག་ཟེར་མཁན་ཕར་བཙན་བཀག་མ་བྱས་ནས་སྐྱེས་བཅུག་ནས་ངོས་འཛིན་བྱས་བལྟས་བསྡད་པ་ཡིན་ན། ཨ་ནི་རྣམ་རྟོག་གང་གང་ཅིག་པ་རུ་ཅིག་ལ་ཐང་ཆད་ནས་མར་ད་གིན་ངེད་ལ་ཡིན་པ་རྣམ་རྟོག་ངོས་བཟུང་བ་དང་། རྣམ་རྟོག་ཐང་ཆད་པ་ཟེར་རྒྱུ་རེད། ཨ་ནི་ཉོན་མོངས་ཁོ་རང་རང་བཞིན་ཕར་ཞི། ཨ་ནི་སེམས་ཕར་ལྷོད་ལྷོད་ཆགས་འགྲོ་ཡ་རྒྱུ་རེད། ད་དེ་དུས་སྒོམ་གྱི་ཕན་ཡོན་སོགས་འདྲ་དེ་རེད། འོ་ད་དེ་བྱས་ཏེ་ད་གིན་རྨོ་ལགས་ཀྱིས་སྒོམ་རྒྱག་དུས་ག་རེ་ཟེར་སེམས་ཁྱོན་ནས་བསྡད་ཚུགས་ཀྱི་མི་འདུག་གསུང་གི་འདུག་འོ་དེ་བསྡད་མི་ཚུགས་ཡ་དེ་ཕོངས་པ་རེད། དེ་ཡག་པོ་རེད། ཁྱེད་རང་སྒོམ་རྒྱབ་པའི་རྟགས་རེད་མ་གཏོགས་སྒོམ་མ་རྒྱབ་མཁན་ཅིག་ཡིན་ན་དེ་ཅི་ཡང་ཚོར་གི་མ་རེད་བ་ནས། སྒོམ་མ་རྒྱབ་མཁན་གྱི་རྨོ་ཅིག་ཡིན་ན། ནི་སེམས་བསྡད་ཚུགས་མི་ཚུགས་ཁྱོན་ནས་ཧ་གོ་ཡ་མ་རེད་བ་ནས། སྒོམ་མ་རྒྱབ་མཁན་ཅིག་ཡིན་ན་ནི་སྒོམ་རྒྱབ་པ་འདི་གའི་རྟགས་འདྲ་དེ་རེད་དེ། སྒོམ་རྒྱབ་དུས་གང་དེ་རེད་ཡོད། ད་ང་ཚོ་སྒོམ་རྒྱབ་སྟངས་ཀྱི་རིམ་པ་འདྲ་དེ་ག་རེ་ལབ་དགོས་རེད། ད་ཕྱོགས་མང་པོ་ཅིག་ངས་སྒྲུང་བཟོ་འདྲ་དེ་འདྲས་ནས་ཕན་ཡོན་འདྲ་བཤད་དེ་རེད་ད། ད་ང་ཚོ་མ་ཚད་སྤྱིར་བཏང་ནི་གཙོ་བོ་དེ་ད་གིན་ང་ཚོ་མར་སྦྱང་དགོས་ཡ་དེ་ཁ་སང་ད་གིན་ང་ཚོ་ཞལ་འདོན་ནང་ལ་སངས་རྒྱས་ཆོས་གསུངས་པ་ཅིག་འདུག་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཚིག་རྐང་དང་པོ་གཉིས་འདི་ལ་སྐྱབས་འགྲོ་ཟེར་ཡ་དེ་རེད། སྐྱབས་འགྲོ་གི་ཆོ་ག་ཟེར་གི་རེད། སྐྱབས་འགྲོ་ཟེར་མཁན་དེ་སངས་རྒྱས་ཀྱི་བསྟན་པའི་འཇུག་སྒོ་ཡིན་གསུང་གི་རེད། བསྟན་པའི་འཇུག་སྒོ་སྐྱབས་འགྲོ། ཐེག་ཆེན་གྱི་འཇུག་སྒོ་བྱང་ཆུབ་ཀྱི་སེམས་ཟེར། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་བསམ་བཞིན་འགྲུབ་པར་ཤོག་ཟེར་ཚིག་རྐང་ཕྱི་མ་གཉིས་དེ་གིས་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་བསྟན་པ་རེད། ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་བསྟན་དུས་ག་རེ་བྱས་རེད་དེ། ཐེག་ཆེན་གྱི་བྱང་ཆུབ་ཀྱི་སེམས་ཟེར་དེ་ཐེག་ཆེན་གྱི་འཇུག་སྒོ། འཇུག་སྒོ་གཉིས་རེད། བསྟན་པ་ལ་འཇུག་པའི་སྒོ་དེ་སྐྱབས་འགྲོ། ཐེག་པ་མ་ཟད་བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་དང་ཐེག་ཆེན་ལ་འཇུག་པའི་སྒོ་ཨ་ནི་ཐེག་ཆེན་བྱང་ཆུབ་ཀྱི་སེམས་ཟེར་དེ་རེད། དེ་འདི་སྐྱབས་འགྲོ་སེམས་བསྐྱེད་ཟེར་དེ་ང་ཚོ་ག་དུས་ཡིན་ན་གལ་ཆེན་པོ་ཆགས་ཡོད་རེད། འདོན་པ་ཅིག་མ་འདོན་ན་མ་གཏོགས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སྐྱབས་འགྲོ་གཅིག་སྒོམ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་བསམ་བཞིན་འགྲུབ་པར་ཤོག་ཟེར་དེ་གས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ་རེད། བྱང་ཆུབ་སེམས་སྒོམ་པ་རེད། ད་སྐྱབས་སེམས་གཉིས་ཟེར་དེ་རེད། ངས་མ་དེ་དུས་ངོ་སྤྲོད་ཞུ་ཡ་དེ། སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དང་པོ་སྐྱབས་འགྲོ་སྒོམ་འགྲོ་ན་བསམ་དགོས་རེད། ད་ང་ཚོ་སྐྱབས་འགྲོ་ཟེར་མཁན་དེ་བསྟན་པའི་འཇུག་སྒོ་རེད། ནང་པ་སངས་རྒྱས་པའི་ཆགས་མི་ཆགས་དེ་སྐྱབས་འགྲོ་ཡོད་མེད་ལ་བལྟ་དགོས་རེད། ད་ག་ད། སོ་སོའི་རྒྱུད་ལ་སྐྱབས་འགྲོ་བསམ་བཏང་མེད་ན་ནི་ནང་པ་ཆགས་ཁག་པོ་བྱེད་དགོས་རེད། སྐྱབས་འགྲོ་དེ་ཡོད་ན་ནི་ནང་པ་ཆགས་རེད་ཁོ། ནང་པ་ཡིན་མིན་བརྩི་ས་དེ་སྐྱབས་འགྲོ་ལ་བལྟ་དགོས་རེད། དེ་ཡིན་ཙང་བསྟན་པའི་འཇུག་སྒོ་སྐྱབས་འགྲོ་ཟེར་གི་འདུག་ང་ཚོ་ཁང་པ་ནང་ལ་ཡང་ནང་ལ་ཚུད་མི་ཚུད་དེ་སྒོ་ནས་ཡང་འཇུག་དགོས་རེད་བ། ཨ་ནི་སྒོ་སོགས་འདྲ་དེ་ག་རེ་སྐྱབས་འགྲོ་ཆགས་ཡོད་རེད། སྐྱབས་འགྲོ་དེ་རྒྱུད་ལ་ཡོད་ན་ནི་ང་ཚོ་ཁང་པ་དེ་གི་ར་བ་ནང་འཛུལ་ཚར། སྒོ་ནང་འཛུལ་ཚར་བ་རེད། ནང་ལོགས་ལ་ཚུད་པ་རེད། ནང་པ་ལབ་རེད་དེ་ལས། འོ་དེ་ཡིན་ཙང་ད་སྐྱབས་འགྲོ་ཟེར་དུས་ང་ཚོ་ག་རེ་རེད་ཟེར་ན། སྐྱབས་འགྲོ་ཟེར་མཁན་དེ་དངོས་གནས་དོན་གོ་བདེ་པོ་ཅིག་ལབ་ན། སོ་སོ་ལ་སྐྱིད་སྡུག་ལེགས་ཉེས་གང་འདྲ་ཅིག་བྱུང་ན་དཀོན་མཆོག་གསུམ་མཆོད་ཤིག་སྙམ་པ་དཀོན་མཆོག་གསུམ་ལ་རེ་ལྟོས་འཆའ་བ་དེ་རེད། བརྒྱ་ཆ་100་ནས་100%། དཀོན་མཆོག་ལ་རེ་ལྟོས་འཆའ་བ་དེ་ལ་ནི་སྐྱབས་འགྲོ་ཟེར་རེད། ད་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་རེ་ལྟོས་འཆའ་ཟེར་ཡག་གི་བློ་དེ་སྐྱེ་བ་ལ། ནི་རྒྱུ་འདྲ་དེ་ག་རེ་གཉིས་དགོས་ཀྱི་རེད། སྡུག་བསྔལ་ལས་འཇིགས་སྐྲག་གི་བློ་ཅིག་དགོས་རེད། སྐྱབས་འགྲོ་གི་རྒྱུ་གཉིས་ལབ་རེད་བ། ད་ང་ཚོ་དེ་སྒོམ་ཨ་ལས་སྒོམ་མིན་ད་ཚིག་གི་ཐོག་ནས་མ་བློ་སྦྱོང་རང་ཡིན་ད། སྐྱབས་འགྲོ་གི་རྒྱུ་གཉིས། སྐྱབས་འགྲོ་གི་རྒྱུ་གཉིས་འདི་ག་རེ། སྡུག་བསྔལ་ལ་འཇིགས་སྐྲག་གི་བློ། དཀོན་མཆོག་གསུམ་ལ་ སྡུག་བསྔལ་དེ་ལས་སྐྱོབ་པའི་ནུས་པ་ཡོད་པ་ལ་ཡིད་ཆེས་པའི་བློ་གཉིས་དེ་ལ་སྐྱབས་འགྲོ་གི་རྒྱུ་ལབ་དགོས་རེད། སྐྱབས་འགྲོ་རྒྱུད་ལ་སྐྱེ་བ་ལ། དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་རེ་ལྟོས་འཆའ་བ་ལ། དེ་གཉིས་ཚང་གི་རེད། སྡུག་བསྔལ་ལ་འཇིགས་སྐྲག་གི་བློ་གཅིག་དགོས་རེད། དཀོན་མཆོག་གསུམ་ལ་ཡིད་ཆེས་ཀྱི་བློ་གཅིག་དགོས་རེད། འཇིགས་སྐྲག་མེད་ན་སྐྱབས་འཚོལ་གི་མ་རེད། ཡིད་ཆེས་མེད་ན་རེ་ལྟོས་འཆའ་གི་མ་རེད་བ། སྐྱབས་འགྲོ་ཟེར་དེ་རེ་ལྟོས་འཆའ་བ་དེ་རེད་བ། སྐྱབས་འགྲོ་དེ་འདྲའི་100%ནས་སེམས་ཁོང་རུས་པའི་གཏིང་ནས་སྙིང་ཁོང་རུས་པའི་གཏིང་ནས་དཀོན་མཆོག་ཁྱོད་ཤེས་བསམ་པ། ག་འདྲ་བྱུང་ན་དཀོན་མཆོག་ཁྱོད་མ་གཏོགས་མེད། ཁྱོད་རང་རང་ཤེས་བསམ་ནས་ཕར་དཀོན་མཆོག་གསུམ་ལ་རེ་ལྟོས་འཆའ་བ་ལ་རྒྱུ་སྡུག་བསྔལ་ལ་འཇིགས་སྐྲག་གི་བློ་ཚད་ལྡན་ཅིག་དགོས་རེད། སྡུག་བསྔལ་དེ་ལས་སྐྱོབ་ཡག་གི་ནུས་པ་ལ་ཡིད་ཆེས་ཅིག་དགོས་རེད་མ་གཏོགས་ཡིད་ཆེས་མེད་ན་ཨ་ནི་རེ་ལྟོས་འཆའ་གི་མ་རེད། དེ་རྒྱུ་མཚན་དེར་བཀོད་དགོས་རེད་བ། འཇིགས་སྐྲག་མེད་ན་སྐྱབས་མི་འཚོལ། ཡིད་ཆེས་མེད་ན་རེ་ལྟོས་མི་འཆའ་ཟེར། དཔེར་ན་ང་ཚོ་སྤུ་གུ་ཆུང་ཆུང་ཅིག་ཡིན་ན། རྦད་དེ་སྤུ་གུ་ཆུང་ཆུང་ཅིག་ཡིན་ན་ཁྱི་ཞེད་སྣང་ཚ་པོ་ཅིག་སླེབས་འོང་ན་སྐྲག་ཤེས་ཀྱི་མ་རེད་ཁོ། ཁྱི་ཞེད་སྣང་ཚ་པོ་ལ་སོ་རྒྱག་རེ་དྲན་གྱི་མ་རེད། སྤུ་གུ་དེ་རྦད་དེ་སྐྱབས་འཚོལ་གྱི་མ་རེད་ཁོ། ཁྱི་ཞེད་སྣང་ཚ་པོ་དེ་མཆོངས་འོང་ན་ཁོ་ལྟ་བསྡད་ཀྱི་འདུག་བ། སྤུ་གུ་ཆུང་ཆུང་དེ། སྤུ་གུ་ཏོག་ཙམ་ཆེན་པོ་སླེབས་འོང་དུས་ཞེད་སྣང་སྐྱེ་ཤེས་མཁན་ཆགས་འོང་འདུག་བ། ཨ་ནི་ཁྱི་ཞེད་སྣང་ཚ་པོ་ལ་ནི་སྤུ་གུ་བྲོས་ཡོང་གི་འདུག་བ། ཨ་ནི་ཁོས་སྐྱབས་འཚོལ་གི་འདུག་བ། ཅིག་རྒྱུག་འགྲོ་གི་འདུག་བ། ད་ཁོ་རང་ཡིད་ཆེས་བྱེད་ས་ཨ་མ་རེད་བ། སྤུ་གུ་ཆུང་ཆུང་གི་རེད། ཡིད་ཆེས་བྱེད་ས་ཨ་མ་ཡིན་དུས། ཨ་ནི་ཨ་མ་ལ་རེ་ལྟོས་འཆའ་འོང་གི་འདུག་ཨ་མ་ཟེར་སྐད་རྒྱག་ཡོང་གི་འདུག་བ། མ་གཏོགས་ཁོས་ཡིད་ཆེས་མེད་ས་རྡོ་དང་རྒྱུག་པ་ལ་འབོད་གི་མི་འདུག་བ། ང་ཚོ་ནམ་རྒྱུན་སྤྱིར་བཏང་ཁོ་གཞི་རིམ་འདི་འདྲ་ཡོད་རེད། སྡུག་བསྔལ་ལ་འཇིགས་སྐྲག་སྐྱེ་ཤེས་པ་ཡིན་ན་ཨ་ནི་སྐྱབས་ཅིག་འཚོལ་འགྲོ་གི་རེད་བ། ད་དེ་ཁྱི་ཞེད་སྣང་ཚ་པོ་ཅིག་སླེབས་འོང་དུས་སོ་རྒྱབ་ས་རེད་དྲན་ནས་ཨ་ནི་ཅིག་གབ་ས་གུས་ས་རེད་ཅིག་སྐྱབས་འཚོལ་ས་ཅིག་རྒྱུག་འགྲོ་གི་འདུག་བ། ཞེད་སྣང་སྐྱེ་མི་ཤེས་ན་ཨ་ནི་སྐྱབས་འཚོལ་གི་མ་རེད་བ། ད་ཡིད་ཆེས་ཡོད་ས་ཅིག་ལ་མ་གཏོགས་རེ་བ་རྒྱག་གི་མ་རེད་བ་ཡ། དཔེར་ན་ང་རང་ཚོ་མི་རྒན་པ་རེ་ཆ་བཞག་ན་འཇིག་རྟེན་ད་སྐྱབས་འགྲོ་བཞག་ནས་འཇིག་རྟེན་སྡུག་བསྔལ་ཕལ་པ་ཅིག་ཡིན་ན་ཡང་། ཁྱེད་རང་ལ་ཅིག་ཉེས་པ་ཆེན་པོ་འདྲ་ཅིག་སྲོག་ཐོག་འགྲོ་ཡག་གི་ཉེས་པ་འདྲ་ཅིག་སླེབས་སོང་ན་ད་འཇིགས་སྐྲག་བྱེད་ཀྱི་རེད་བ། ད་ང་ཉེས་པ་དེ་ལ་སུས་འགྲོ་གི་འདུག་བསམ་ནས་དེ་ནི་ང་ཅིག་མེ་མདའ་བརྒྱབ་ནས་ཅིག་ཁྲིམས་ཐོག་འགྲོ་ཡག་འདྲ་ཅིག་བསད་ཡག་འདྲ་ཅིག་ན། ད་དེ་ཐབས་ཤེས་ཡོད་རེད་ཡོད་མ་རེད་བསམ་ནས། ཐབས་ཤེས་འཚོལ་གི་རེད་བ། དེ་ཧ་མ་གོ་ན་ད་ག་རེད་བ་ནི་ཅི། ཁོ་སུ་ལ་སྐྱབས་དུ་འཚོལ་ཤེས་ཀྱི་མ་རེད་བ། ད་བོད་ཀྱི་ཅིག་རྒྱ་གར་པུ་ལི་སི་ཆེན་པོ་ཅིག་གིས་དེ་ལྟར་གནང་དོན་ཡོད་མ་རེད། ཁོ་ཁྱེད་རང་ཅིག་ལབ་དང་ཁོས་སྐྱབས་ན་སྐྱབས་ཐུབ་ཀྱི་རེད་ཟེར་ན་ད་དེ་པུ་ལི་སི་སར་འགྲོ་གི་རེད་བ། མ་གཏོགས་གྲོང་གསེབ་པ་ཁྱེད་རང་ཚོ་གྲོང་རོགས་པའི་ཨ་མ་ཚོ་འགྲོ་ནས་ད་ང་དེ་མི་ཅིག་རེ་བ་རྒྱག་གི་ཁ་ས་ཡིད་བློས་ཅིག་བློས་འཁེལ་གི་མི་འདུག་བ། ཁོ་ཡིད་ཆེས་ཡོད་ས་ཅིག་འགྲོ་གི་འདུག་བ། དཔེ་དེ་ནང་བཞིན་ཅིག་རེད། སྐྱབས་འགྲོ་གི་རྒྱུ། སྡུག་བསྔལ་ལས་འཇིགས་སྐྲག་དེ། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་པའི་ནུས་པ་ཡོད་པ་ལ་ཡིད་ཆེས་ཀྱི་བློ་འཇལ་དེ་ཡོད་ན་ཨ་ནི་རེ་ལྟོས་ཆགས་ཀྱི་རེད་ལབ་རེད། སྐྱབས་འགྲོ་གི་རྒྱུ་གཉིས་དེ་ལབ་ཤེས་ས་རེད་པས། སྡུག་བསྔལ་ལ་འཇིགས་སྐྲག་ཨ་ནི་སྐྱབས་ཡུལ་ལ་ཡིད་ཆེས། དེ་གཉིས་ལ་བརྟེན་ནས་ག་རེ་ཡོང་གི་རེད། ཨ་ནི་སྐྱབས་འགྲོ། སྐྱབས་འགྲོ་ཟེར་དེ་ག་རེ་རེད་དོ། དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་རེ་ལྟོས་འཆའ་བ་དེ། ལབ་ཤེས་ས་རེད་པས། དཀོན་མཆོག་གསུམ་ལ་སྙིང་ནས་རེ་ལྟོས་འཆའ་བ་དེ། རྒྱུ་གཉིས་དེ་ག་རེ་རེད། སྡུག་བསྔལ་ལ་འཇིགས་སྐྲག་གི་བློ། སྐྱབས་ཡུལ་ལ་ཡིད་ཆེས་ཀྱི་བློ། སྐྱབས་འགྲོ་གི་རྒྱུ་གཉིས་དེ། ཁྱེད་ཚོ་ཡང་ག་རེ་རག་གི་རེད། ཡི་གེ་འབྲི་ཤེས་འདྲ་ཡོད་ན། དེ་མ་གཅིག་སྦྱང་ཤེས་ན་ཡག་པོ་འདུག་ཨ། སྡུག་བསྔལ་ལ་འཇིགས་སྐྲག་གི་བློ། ཨ་ནི་སྐྱབས་ཡུལ་ལ་ཡིད་ཆེས་ཀྱི་བློ་གཉིས་དེ་རྒྱུ། སྐྱབས་འགྲོ་ཁོ་རང་ག་རེ་རེད་འདུག་ཨ་ནི་དཀོན་མཆོག་གསུམ་ལ་རེ་ལྟོས་འཆའ་བ་དེ། རེ་ལྟོས་འཆའ་བ་ཡང་ན་རེ་བ་འཆའ་བ། ཡང་ན་བློ་གཏད་ལིང་གིས་བཅོལ་བ་ཟེར། ཚིག་ག་རེ་ལབ་བསྡད་ན་ལབ་དེ་རེད། རེ་ལྟོས་འཆའ་བ་དེ་རེད། ད་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་རེ་ལྟོས་འཆའ་བ་ཟེར་དེ་སྐྱབས་འགྲོ་དེ་རེད། དཀོན་མཆོག་གསུམ་ཁྱོད་ཤེས་བསམ་པ་དེ་ཁྱོད་རང་མ་གཏོགས་གཞན་སུ་གཅིག་མེད་ཟེར། ཁྱེད་རང་རང་གིས་ང་སྐྱབས་དགོས་ཀྱི་ཡོད་ཟེར་ཅིག་ང་ཚོ་ར་མ་སོ་བལ་དུ་རྐང་པ་ལ་ཐང་དེ་ཐང་ནས་ཁྱེད་རང་རང་ཡིན་ད་ཟེར་སྦྱོར་བ། འོ་དེ་ནང་བཞིན་བྱས་ལས་ཡང་ནི་རེ་ལྟོས་འཆའ་བ་དེ་ལ་སྐྱབས་འགྲོ་ཟེར། བློས་བསྐུལ་བ་དེ་བློས་འགེལ་བྱས་པ་དེ། ཡིད་ཆེས་མེད་ན་བློས་འགེལ་བྱེད་ཀྱི་མ་རེད། ཐེ་ཚོམ་ཟ་དགོས་རེད། ཁོས་སྐྱབས་ཐུབ་སྐྱབས་ཐུབ་ཀྱི་མ་རེད། ག་རེ་བྱེད་འོང་བསམ་ནས་རེ་ལྟོས་འཆའ་གི་མ་རེད། སྡུག་བསྔལ་ལ་མ་སྐྲག་ན་དེ་ནི་སྐྱབས་འཚོལ་ཤེས་ཀྱི་མ་རེད། སྐྱབས་ཡུལ་ལ་ཡིད་ཆེས་མེད་ན་རེ་ལྟོས་འཆའ་གི་མ་རེད། འོ་དེ་གཉིས་དེ་ཤེས་དགོས་རེད། ད་དེ་ལ་བརྟེན་ནས་སྐྱབས་སུ་འགྲོ་ཟེར་ཡ་དེ་ད་ང་ཚོ་སྡུག་བསྔལ་ལ་འཇིགས་སྐྲག་སྐྱེ་ས་གི་སྡུག་བསྔལ་དེ་ལ་མང་པོ་ཡོད་རེད། ང་རང་ཚོ་ཚེ་འདི་ལ་ནད་ན་ཚ་རེད། རྐྱེན་ཆག་སྒོ་རེད། བདུད་སྡིག་འདྲེ་རེད། ན་ཚ་རེད། ལམ་འགྲོ་མ་འགྱུར་བ་གི་རྣམ་སྨིན་སྡུག་བསྔལ་རྣམ་སྨིན་སྣ་ཚོགས་ཡོད་རེད་བ། ད་དེ་ལ་ང་ཚོ་འཇིགས་སྐྲག་དེ་དེ་སྐྱེ་དགོས་རེད་ད། དེ་ལ་འཇིགས་སྐྲག་ཟེར་ག་རེ་ལབ་དགོས་རེད། དེ་འདྲ་མ་ཡིན་པ་ད་ལྟ་དེ་ཡང་སྐྱབས་འགྲོ་གི་རྒྱུ་དེ་རེད། ད་དེ་ཚོ་ཚང་མ་ལ་སྐྱབས་ཡ་དེ་དཀོན་མཆོག་གསུམ་ཡོད་པར་ཡིད་ཆེས་དེ་ཁག་པོ་ཞེ་དྲག་བྱེད་དགོས་རེད་ད། ང་ཚོ་ལ་ག་རེ་གི་ཕུང་དེ་ཡོད་རེད་ད་ལྟ། འཇིགས་སྐྲག་ཡོད་རེད་ད། ང་ན་ཚ་ན་འོང་བསམ་པ་ད་ཅིག་སྡུག་ཅག་ཡོང་རེད་བསམ་པ་འདྲ་ཤི་ན་ཟེར་ད་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་རེད་དེ། ཚུར་ཕྱོགས་དཀོན་མཆོག་ལ་ཡ་ཡིད་ཆེས་དེ་ཁག་པོ་བྱེད་དགོས་རེད། དེ་འདྲ་རང་བྱེད་ཨ་ཡོང་བསམ་ས་རེད། དེ་འདྲ་རང་སྐྱོ་ཨ་ཡོང་བསམ་ས་འདྲ། དཀོན་མཆོག་ལ་ཡིད་ཆེས་ཡོང་ཡག་གི་ཆེད་དུ་ག་རེ་བྱེད་ཀྱི་རེད། ཡང་དཀོན་མཆོག་གི་ཡོན་ཏན་དེ་དཀོན་མཆོག་གི་སྐྱབས་ལུགས་སྐྱབས་སྟངས་དེ་ཤེས་དགོས་རེད། ད་ང་ཚོ་དེ་ཡང་མ་འདང་པ་རེད། འགག་ས་ད་ལྟ་ཅི་ལ་འགག་བསྡད་ཡོད་རེད། སྐྱབས་འགྲོ་འགག་ཡ་དེ་ཡིད་ཆེས་ལ་འགག་བསྡད་ཡོད་རེད། སྐྱབས་རྗེ་ཕ་བོང་ཁ་གིས་ད་ལྟ་རྣམ་གྲོལ་ལག་བཅངས་ནས་གསུངས་ཡོད་རེད། ང་ཚོ་གི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཅིག་ཁག་པོ་རེད་ད་ལྟ། ང་རང་ཚོ་གི་མ་བརྟགས་མ་དཔྱད་པ་ལ་ང་ལ་སྐྱབས་འགྲོ་ཡོད་དྲན་གཅིག་འདོད་དེ་ཡིན་དྲན་གཅིག་བྱེད་དེ་ཡིན་ཟེར་མ་གཏོགས་དངོས་གནས་ཕར་རྒྱུགས་སྤྲོད་ཅིག་བཏང་པ་ཡིན་ན། སྐྱབས་འགྲོ་ཁག་པོ་བྱེད་དེ་ཡོད་རེད། ཡིད་ཆེས་100%ལས་མི་ལས་དེ་ལ་འགག་དེ་ཡོད་ས་མ་རེད། སངས་རྒྱས་དཀོན་མཆོག་དེ་དངོས་གནས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་ད་ལྟ་རང་ལས་སོ་སོ་འདོད་ལ་ཞུགས་པ་ནང་བཞིན་གཟིགས་དེ་ཡོད་རེད། མཁྱེན་དེ་ཡོད་རེད། རེ་ལྟོས་ཆ་ནས་སྐྱབས་གི་རེད་དེ། ང་ཚོ་ཡང་དེ་ཕར་བཞག་ནས། ཡིན་ནའི་སྲུང་མ་ཁ་ལ་རྒྱུག་འགྲོ་བའི་སོང་འདྲ། ཡང་ན་སངས་རྒྱས་དཀོན་མཆོག་དེ་ད་ལྟ་མོ་མ་རྣོན་པོ་གི་རྩིས་ལས་མེད་པ་ཟེར་ནས། ཨ་ཅེ་ཅེ་མོ་ཐིག་པོ་ཞེ་པོ་ཅིག་འདུག་ཟེར་ན་སངས་རྒྱས་དཀོན་མཆོག་ལས་མོ་མ་དེ་སྡང་འགྲོ་ཡ་ཅིག་རེད་དོ། ཨོ་ད་མོ་ཐིག་པོ་ཞེ་པོ་ཅིག་རེད་ཟེར་དུས་དེ་ཚོ་ཅིག་འགྲོ་ཤག་དྲན་གི་འདུག་བ། དངོས་གནས་སྐྱབས་འགྲོ་རྣམ་དག་གི་ཡོད་མཁན་ཡིན་ན་དེ་འདྲའི་རང་ལ་སྐྱབས་ཁོ་རང་སྐྱོབ་དགོས་ཡ་ཡོད་མ་རེད། དེ་ཡིན་ཙང་ཡིད་ཆེས་ཀྱིས་ཕོངས་བསྡད་པ་རེད་ཟེར་གི་རེད། འོ་དེ་ཡིན་ཙང་ང་ཚོ་སྐྱབས་འགྲོ་གི་རྒྱུ་སྡུག་བསྔལ་ལ་འཇིགས་སྐྲག་དང་ཨ་ནི་སྐྱབས་ཡུལ་ལ་ཡིད་ཆེས་གཉིས་དེ་བྱེད། དེ་གཉིས་ཀྱང་ཡིད་ཆེས་དེ་གལ་ཆེ་བ་རེད། སྡུག་བསྔལ་ལ་འཇིགས་སྐྲག་དེ་སྐྱེ་ཤེས་དགོས་རེད་དེ། སྐྱབས་ཡུལ་ལ་ཡིད་ཆེས་ཀྱི་དད་པ་མེད་ཙང་ཨ་ནི་རེ་ལྟོས་100%སྐྱོབ་དགོས་མ་རེད། རེ་ལྟོས་100%མ་བཅོལ་ན་སྐྱབས་འགྲོ་གི་ཕན་ཡོན་ཁོ་རང་ཡོང་ཡ་ཡོད་མ་རེད་བ། སྐྱབས་འགྲོ་དངོས་གནས་རྒྱུད་ལ་ཡོད་མཁན་གྱི་དེ་འདྲའི་མང་པོ་ཅིག་ང་རང་ཚོ་དེ་འདྲའི་དངོས་སུ་དེ་འདྲ་བྱུང་བྱུང་ར། ད་ང་ཚོ་བོད་ལ་སྔོན་མ་རྣམ་པ་ཚོ་བཙན་བྱོལ་ཕེབས་ང་ཚོ་བོད་ལ་སྔོན་མ་རྒྱ་མི་གི་མི་མང་པོ་དམར་གསོད་གཏོང་ས་ནང་ལ་ཨ་ནི་སྐྱབས་འགྲོ་རྣམ་དག་ཡོད་མཁན་ཁ་ཤས་ལ་མེ་མདའ་བཟོ་གི་མི་འདུག་བ། མེ་མདའ་ཁོ་རང་མདེའུ་ཁྱེར་ནས་འགྲོ་གི་མི་འདུག་བ། བཙོན་ཁང་ནང་ལ་མི་11ཅིག་དམར་གསོད་གཏོང་རེད། ངས་ལོ་རྒྱུས་བཤད་དགོས། ཨ་ནི་དེ་ནང་ནས་བླ་རྒན་གཅིག་སྐྱབས་འགྲོ་ཡག་པོ་ཡོད་ཡིན་ས་རེད། སང་ཉིན་དམར་གསོད་གཏོང་ཡག་གི་དེ་རིང་ནས་ཤེས་དུས་སྒང་ལ་གང་ག་བསླབ་བྱ་རྒྱག་གི་འདུག་ས། སང་ཉིན་ང་ཚོ་གང་ག་དམར་གསོད་བཏང་ཡག་རེད། ད་དེ་ནི་ཁ་ཤས་དུ་ཕེབས་ནས་ཞལ་ནས་ཐོག་ནས་ཕར་བསམ་བློ་བཏང་རྒྱུ་མེད་མཁན་ཐོག་འགྲོ་གི་འདུག་བ། ཕར་སྡུག་བསྔལ་གྱི་གཟིར་ནས་དེ་གཅིག་བསམ་བློ་བཏང་རྒྱུ་མེད་མཁན་ཕར་དྲན་པ་ཐོག་ནས་ཆགས་འགྲོ་གི་འདུག་བ། ཁ་ཤས་ཨོ་ཙི་ངན་པ་འདུག་བ། དེ་ནས་བླ་རྒན་བེག་གི་སང་ཉིན་ང་ཚོ་དེ་དཔེ་ཡག་པོ་རེད། འཛམ་བུ་གླིང་མི་གང་ག་ཤི་འགྲོ་གི་ཡོད་རེད་དེ། ག་དུས་ཤི་ཧ་གོ་གི་ཡོད་མ་རེད། ཤི་ཁ་ལ་མོ་བསམ་བློ་ཡག་པོ་ཅིག་བཏང་ཁ་རག་གི་ཡོད་མ་རེད། ང་ཚོ་སང་ཉིན་དམར་གསོད་བཏང་ཧ་གོ་གི་རེད། དེ་རིང་བསམ་བློ་ཡག་པོ་བཏང་གི་རེད་གལ་ཡོད་མ་རེད་ཟེར་ནས། སྐྱབས་འགྲོ་ཡག་པོ་ཅིག་དགོངས་ཤོག་ཟེར། ང་ཚོ་གཟི་བརྗིད་དང་ལྡན་པ་རེད་ཟེར། ང་ཚོ་མི་བསད་ནས་རྒྱ་མིས་ང་ཚོ་བསད་གི་ཡོད་མ་རེད། རྐུན་མ་རྒྱག་ནས་ང་ཚོ་བསད་གི་ཡོད་མ་རེད་ཟེར། ང་ཚོ་ཆོས་དང་རིག་གཞུང་གི་དོན་དག་ལ་བསད་པ་རེད། ང་ཚོ་དཔའ་བོ་རེད་ཟེར། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་སྒྲུབ་པའི་མཆོད་པ་ཕུལ་ནས་ནི་སྲོག་བཏང་གི་ཡིན་ཟེར་ཁོ། དེ་འདྲའི་གི་བསླབ་བྱ་བརྒྱབ། དེ་འདྲའི་གི་བློ་ཁོག་བྱས་ཟེར། ཨ་ནི་མར་ཁྲིད་འགྲོ་གི་འདུག་ཟེར། མར་ཁྲིད་འགྲོ་དུས་མི་སྒེར་ལ་མི་རེ་རེ་ལ་ས་དོང་རེ་རེ་བརྐོས་བཞག་ཡོད་རེད། ས་དོང་ཁ་ལ་ཡར་བསླངས་བཞག་རེད། ཨ་ནི་དེ་སྒང་ལ་རྒྱུག་པ་ཞིག་བཙུགས་བཞག་རེད། དེ་སྒང་ལ་ཤོག་གུ་ཅིག་ཡོད་རེད། ཤོག་གུ་དེ་མགོ་ལ་ང་འདྲ་བྱས་ན་མིང་བཏགས་བཞག་རེད། ཨ་ནི་དེ་མགོ་ལ་ངའི་མིང་སྒང་ལ་ཀོ་ཐག་ཅིག་རྒྱག་བཞག་རེད། དམར་པོ་ཅིག་ཡོད་རེད། བསད་ཀྱི་ཡིན་ཟེར་གི་རེད། ད་རྒྱ་མི་གིས་ལག་པ་འདི་རེ་རྒྱབ་ལོགས་བསྡམས་བཞག་རེད། ཨ་ནི་དེ་ནས་མར་བང་བྱས་ནས་ཁྲིད་འོང་དུས། མེ་མདའ་བརྒྱབ་ཚར་རེད། རོ་མར་སྦས་ས་གི་ས་དོང་རེ་རེ་ཡོད་རེད་དོ། མེ་མདའ་རེ་རེ་བརྒྱབ་དུས་མི་རེ་རེ་མར་སང་རེ་དུས་ས་གི་མར་སྦས་བཞག་རེད། རྒྱ་མི་བསད་སྟངས་དེ་རེ་རེད་ད། བླ་རྒན་ལྕེ་ལ་ཞུགས་སོང་ས། ད་ཁ་སང་སྐྱབས་འགྲོ་གི་བསླབ་བྱ་བརྒྱབ་དེ་མེད། མར་ཡོང་དུས་ནི་མི་ཚོ་ཟེར་གི་འདུག་གཞན་དག་གང་ག་གདོང་གང་ག་ཅིག་དཔེ་དེ་བླ་མེད་ངེས་སོང་རེད། དཔེ་དེ་ཅིག་ཆགས་ཚར། བླ་རྒན་དཔེ་དེ་སྒང་རྫོང་རྫོང་བྱས་སླེབས་འོང་ཟེར། མི་མང་ཚོ་ལ་ཕར་ཟེར་དུས་དུས་སྒང་ལ་དཔེ་ཁྱོད་ནི་ཕར་ཧང་སང་ཡག་གི་ག་རེ་ལབ་དགོས་རེད། ང་ཚོ་རེད་མ་སེམས་ལ་སྤྲོ་བ་གི་ཡ་ཁེངས་ནས་དེ་འདྲ་འདུག་ཟེར་རེད། དེ་ནི་མི་རེ་རེ་ལ་མེ་མདའ་རྒྱག་མཁན་རེ་རེ་བཞག་བཞག་འདུག་བ། གཞན་དག་རེ་ལ་མེ་མདའ་རེ་རེ་བརྒྱབ་དུས་རེ་རེ་དང་རེ་རེ་འགྲོ་གི་འདུག་ཟེར། བླ་རྒན་ལ་མེ་མདའ་ཐག་གཅིག་བརྒྱབ། གཉིས་བརྒྱབ། གསུམ་བརྒྱབ། མེ་མདའ་བདུན་ཐམ་པ་བརྒྱབ་བཞག་འདུག་མེ་མདའ་བདུན་བརྒྱབ་དུས་མདེའུ་གང་ག་ས་ལ་མར་ཟག་བསྡད་ཀྱི་འདུག་ཟེར། ཕ་གི་དེ་རིང་ལྷོད་ལྷོད་ལྟ་བསྡད་ཀྱི་འདུག་ཟེར། ཨ་ནི་ཁོ་མདེའུ་གསུམ་གྱི་གང་ལ་རྒྱག་ཆོག་གི་མི་འདུག་ཨ། འགྲོ་སྟངས་བྱས་ན། ཁོ་ལ་བདུན་བརྒྱབ་བཞག་རེད། མེ་མདའ་མདེའུ་བཅད་ཚུགས་ཡོད་མ་རེད། དེ་ནས་གང་གི་ཁོ་གི་དེ་ད་ལྟ་དམར་གསོད་ཀྱི་མེ་མདའ་ཡི་ཐང་ཡོད་ས་གི་རྒྱུག་པ་དེ་བསྟན་ནས་ཤོག་གུ་ཕར་བཀོག་ཟེར། ངའི་ལག་པ་ནང་བསྡམས་བཞག་གི་ཐག་པ་དེ་ཡང་མར་ཁྲིད་ནས་ཡར་ཁྲིད་སོང་ས་རེད། ཨ་ནི་བཙོན་ཁང་ནང་བཀག་བཞག་རེད་ཡང་བསྐྱར། དེ་འདྲ་བྱས་ནས་བྱས་ཙང་མངོན་སུམ་ཚད་གྲུབ་ད་སྐྱབས་འགྲོ་རྣམ་དག་ཡོད་མཁན་ལ་མི་དང་མི་མིན་གནོད་མིན་གནོད་ཕུད་མི་ཚུགས་ཟེར་དེ་100%རེད་འདུག་བ། ད་དེ་ཚོ་ལ་སྐྱབས་འགྲོ་ཚད་ལྡན་འདྲ་ཡོད་པའི་རྟགས་རེད་བ་ད། ཡིན་ལ་ཡིན་གྱི་ད་སང་ཉིན་བསད་རེད་ཟེར་དེ་དུས་དཔེ་ཁྱོད་ནི་དགའ་བྲེལ་དགའ་ཞིང་སྤྲོ་ཞིང་དཀོན་མཆོག་ལ་སྐྱབས་སུ་འགྲོ་ནི་བསད་ཡག་ཁོ་རང་ལ་ཞེད་དགོས་ཡོད་མ་རེད་ད། དེ་གི་སུ་བློ་ཁོག་སླེབས་ཡོང་སྐྱབས་འགྲོ་གི། ཁོ་དེ་མེ་མདའ་མི་ཟུག་ཡག་དུ་དེ་འདྲ་བྱེད་དགོངས་ཡོད་ས་མ་རེད་དེ། ད་བསད་ནས་ཡང་དཀོན་མཆོག་ལ་སྐྱབས་སུ་འགྲོ་ན་ད་ཁོ་སོ་སོ་སྐྱབས་འགྲོ་རེད་ཟེར་སྦྱོར་བ་ད། འོ་དེ་འདྲ་གི་སྐྱབས་འགྲོ་ཚད་ལྡན་ཡོད་དུས་མེ་མདའ་ཁོ་རང་ཟུག་གི་མི་འདུག་བ། འོ་ད་དེ་འདྲ་རེད། ངས་འདི་ག་ཚོད་དངོས་བྱུང་གི་ལོ་རྒྱུས་རེད། དེ་འདྲ་མང་པོ་ཡོད་རེད། མཐའ་ཡས་པ་ཡོད་རེད། སྔས་མ་ང་ཚོ་བོད་ལ་ད་རྒྱ་མི་གི་རི་ལ་འཛིང་ས་འགྲོ་དུས་སྒང་ལ་ནི། རི་ལ་མར་སླེབས་ཡོང་དུས་སྒང་ལ་རྡེའུ་བརྒྱ་ཕྲག་མང་པོ་གཟུགས་པོ་ལ་ཁེལ་ནས་ནང་ལོགས་ཅི་ཡང་མ་འགྲོ་མཁན་ཚོ་ཡོད་རེད། ད་ཚོད་སྲུང་ཟེར་རྩ་ཆེན་པོ་རེད། དེ་བཀར་ཟེར་དགོས་རེད། ད་ཡིད་ཆེས་ཡོད་ཀྱི་རེད་བ། མ་ཡིད་ཆེས་མེད་ན་ག་འདྲ་བྱེད་འོང་། བཙོན་ཁང་ནང་མར་སླེབས་དུས་སྒང་ལ་སྐེ་རགས་མར་འཁྲུད་དུས་སྒང་ལ་རྡེའུ་ས་ལ་ཆ་ཆ་ཟ་འོང་འདུག་ཟེར། པ་ཙ་བོད་ལ་གནམ་གཤིས་གྲང་མོ་རེད། པ་ཙ་གོན་རེད་བ། ཚ་ལ་ཟེར་ནས་དེ་འདྲའི་ནང་ལ་ནི་མར་སྐེ་རགས་འཁྲུད་དུས་སྒང་ལ་རྡེའུ་ས་ལ་མར་ཟ་འགྲོ་གི་འདུག་ཟེར། དེ་འདྲ་བྱས་ནས་དེ་ཙང་དེ་འདྲ་གི་ལོ་རྒྱུས་མང་པོ་ཡོད་རེད། ཤིང་གི་ཕོར་པ་དེ་འདྲ་བྱས་ལ་ཨེ་ཁུང་18་དོད་ཤག་ཟེར་རེད། གཟུགས་པོ་ལ་ཅི་ཡང་མ་གར་ས་རྡེའུ་མ་འགྲོ་ཡ་དེ་འདྲ་ཡོད་རེད། ད་ང་ཚོ་དེ་སྐྱབས་འགྲོ་གི་ཕན་སྐྱབས་འགྲོ་རྣམ་དག་ཡོད་ན། འོ་དེ་འདྲ་རེད། དེ་ཡིན་ཙང་ང་ཚོ་ད་སྐྱབས་འགྲོ་དེ་ག་རེ་རེད་གོ། དུས་ཚོད་ག་རེ་བྱེད་དགོས་འདུག་ཁོ་ཚོ་བྲོས་ཡོང་པ། དེ་འདྲ་བྱས་ནས་བཞག་གི་རེད་པས། གཞུག་མ་ག་ལེ་ག་ལེ་ཡང་ང་ཚོ། ད་ད་ལྟ་ངས་ཡང་འདི་འདྲ་རེད་ད། ད་ལྟ་ཆ་ཤས་བཞག་དུས་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་དང་ད་སྟོང་ཉིད་སྐོར་ངས་འདི་བར་བར་བྱས་ནས་ང་ཚོ་ཡང་བློ་སྦྱོང་གི་རྣམ་པ་བྱས་ནས་བཤད་བསྡད་ཀྱི་རེད། ཡང་རྣམ་པ་ཚོ་གཞུག་མ་ག་རེ་ག་རེ་བཤད་དགོས་ཀྱི་ཡིན་ན་ཡང་འདི་དྲི་བ་བཏང་ན་འགྲིག་གི་རེད། རེད་བ། དྲི་བ་མཁྲེགས་པོ་དགོས་མ་རེད་ད། མཁྲེགས་པོ་དགོས་མ་རེད། ཡང་དྲི་བ་བཏང་ཡ་མེད་ལྷག་འགྲོ་འདི་སྤང་འདོད་བྱེད་དགོས་མ་རེད། སོ་སོ་ནམ་རྒྱུན་ཆོས་བྱེད་པའི་སྐབས་སུ་དཀའ་ངལ་ག་རེ་འཕྲད་དགོས་ཡོད་མེད། སོ་སོ་ནམ་རྒྱུན་མི་ཚེ་ནང་ལ་དཀའ་ངལ་ག་རེ་འཕྲད། དེ་ཆོས་ཕྱོགས་ནས་བསམ་བློ་བཏང་ནས་ག་རེ་ཕར་གདོང་ལེན་བྱེད་དགོས་ཀྱི་ཡོད་རེད་མེད། རེད་བ། ང་ཚོ་ཚང་མ་སྡུག་བསྔལ་སྒང་ག་ལ་ཆོས་ཕྱོགས་ནས་གདོང་ལེན་རེ་རེ་བྱེད་ཡ་ཡོད་རེད། ཐབས་ཤེས་རེ་རེ་ཡོད་རྒྱ་ཆ་ཡོད་རེད། ཨ་ནི་མི་སོ་སོ་སོ་དཀའ་ངལ་མི་འདྲ་མི་འདྲ་ཡོང་གི་རེད། ཕྲུ་གུ་དཀའ་ངལ་འཕྲད་ཀྱི་རེད། ཁྱོ་ག་དཀའ་ངལ་འཕྲད་སྲིད་ཀྱི་རེད། སྐྱེ་དམན་དཀའ་ངལ་འཕྲད་སྲིད་ཀྱི་རེད། དཔལ་འབྱོར་དཀའ་ངལ་འཕྲད་སྲིད་ཀྱི་རེད། རྣམ་རྟོག་དབང་གིས་དཀའ་ངལ་འཕྲད་སྲིད་ཀྱི་རེད། ན་ཚ་གི་དཀའ་ངལ་འཕྲད་སྲིད་ཀྱི་རེད། ཆོས་ཟེར་མཁན་དེ་སྡུག་བསྔལ་མེད་པ་བཟོ་ཡ་རེད། སྡུག་བསྔལ་དེ་ང་ཚོ་ལུས་ངག་ཡིད་ཚིག་གི་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་གཉིས་རེད། ལུས་ཀྱི་སྡུག་བསྔལ་མང་ཆེ་བ་ཅིག་ཕྱི་དཔལ་འབྱོར་ལ་བརྟེན་ནས་སེལ་དགོས་རེད་བ། ཁ་སྐོམ་ཡི་སྡུག་བསྔལ་ཆུ་འཐུང་ནས་སེལ་འགྲོ་གི་རེད། གྲང་ཡི་སྡུག་བསྔལ་དེ་དུག་ལོག་གོན་ནས་སེལ་འགྲོ་གི་རེད། གྲོད་ཁོག་ལྟོགས་ན་ཁ་ལག་གིས་སེལ་འགྲོ་གི་རེད། ཡིན་ནའི་སེམས་ཀྱི་སྡུག་བསྔལ་མང་པོ་ཅིག་ག་གེ་བྱེད་ཡ་ཡོད་མ་རེད། ད་བསམ་བློ་རང་བཏང་ནས་སེལ་དགོས་ཀྱི་རེད་བ། ལྷག་པར་དུ་དེ་ཚོ་ཚང་མ་ཆོས་ཕྱོགས་ནས་སེལ་དགོས་རེད། ངས་ཆོས་ཟེར་མཁན་དེ་ག་རེ་ཆོས་དགོས་རེད་ཟེར་ན། སོ་སོ་སེམས་ཉོན་མོངས་པ་ལ་ཕར་ཆོས་དགོས་རེད། ཆོས་ཟེར་ན་བཅོས་ལབ་དགོས་རེད། བཅོས། བཅོས་ཟེར་ཡ་དེ་རེད། བསྒྱུར་བཅོས་བཏང་ཡ་དེ་རེད། དེ་ལ་ཡ་སྐུལ་ཚིག་སྦྱར་ནས་ཆོས་ལབ་བཞག་རེད། སྐུལ་ཚིག་སྦྱར་ནས་ང་ཚོ་ཆོས་ཟེར་ཡ་དེ་བཅོས་ཤོག་ཨ་ལབ་དགོས་རེད། ཕར་མི་གཅིག་གིས་མི་གཅིག་ལ་སྐུལ་མ་བྱས་ནས་ལབ་ཡ་སྦྱོར་བ། ཁ་ལག་འདྲ་ཡིན་ཁ་ལག་ཟོས་ཟེར་ཡ་དེ་སྐུལ་ཚིག་རེད་བ། མིག་གིས་བལྟ་ཡིན་ན་ཕར་ལྟོས་དང་ཟེར་ཡ་དེ་སྐུལ་ཚིག་རེད་བ། ཨ་མཆོག་ཉོན་དང་ཟེར་ནི་སྐུལ་ཚིག་རེད་བ། དེ་ནང་བཞིན་སེམས་ཆོས་ཟེར་གི་རེད། ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་བྱ་བ་ངན་པ་དེ་ཕར་བཅོས་ཤོག་ལབ་དགོས་རེད་བ། ཨ་ནི་སྡུག་བསྔལ་སླེབས་ཀྱི་འདུག་ན་ད་ཕར་བཅོས་ལབ་དགོས་རེད་དེ། འོ་ད་དེ་ཡིན་ན་སོ་སོ་ནང་གི་ཁོང་ཁྲོ་ཚ་པོ་བྱས་ན་ཁོང་ཁྲོ་བྱས་ན་ག་རེ་བྱེད་ཀྱི་རེད། ཙི་ཙི་གི་ཁོང་ཁྲོ་ལངས་ཀྱི་ན་ཙི་ཙི་ལ་ཁོང་ཁྲོ་མ་ལངས་ཡ་ཐབས་ཤེས་ག་རེ་ཡོད་ཟེར་མཁན་སོང་ན། རེད་བ་ཡ། ཡང་ན་གླང་མགོ་དེ་ང་ལ་ཞེ་པོ་ཅིག་ཁོང་ཁྲོ་ལངས་བསྡད་ཀྱི་འདུག་དེ་ག་རེ་བྱེད་ཀྱི་རེད་ཟེར་མཁན་སོང་ན། སོ་སོ་ལ་ནམ་རྒྱུན་ཅིག་སེམས་ནང་དཀའ་ངལ་དང་ཉོན་མོངས་པ་ག་རེ་གི་དཀའ་ངལ་འདུག་ན་དེ་དྲི་བ་བཏང་བཞག་ན་ནི་ང་ཚོ་དེ་ཡང་ཕར་ཆོས་ཕྱོགས་ནས་ག་རེ་ག་རེ་ལན་རྒྱག་ཤེས་ཀྱི་འདུག་འོ་དེ་འདྲ་ཅིག་ཡིན། ག་རེ་ཟེར་གི་རེད། དྲི་བ་དྲིས་ལན། བགྲོ་གླེང་ཟེར་གི་རེད། ག་རེ་དེང་སང་བགྲོ་གླེང་ལབ་གི་འདུག་བ། འོ་དེ་འདྲ་བྱས་ན་ཡག་པོ་ཡོད་ས་རེད། གཞུག་མ་དེ་འདྲ་ཡིན་རེད་བ། འོ་དེ་རིང་དུས་ཚོད་བཅད་ནས་ནི་དྲི་བ་དུས་ཚོད་འདུག་གས། དྲི་བ་དྲིས་ལན་མེད་ན་འགྲིག་འདུག་གཞུག་མ་ང་ཚོ་དྲི་བ་དྲིས་ལན་ཡོད་པ་བྱེད། མ་རེད། ཨོ་དེ་འདྲ་ཡིན་ཡ་ཡ། དེ་ནི་མཚམས་ག་རེ་ཆུ་ཚོད་10་པ་ཕྱེད་ཀ་རེད་ལབ་སོང་། ཟིན་གྱི་འདུག་ནི་བཞག་གིན་པས་ལགས་སོ།